ཧེ་ལོ། བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚོ་སྐུ་ཁམས་བཟང་། ད་ད་རིང་རེད་བ། ཚོང་མ་འདྲ་བ་ཁྱད་མཚར་པོ་ཞེ་པོ་དེ་འདྲས་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་སྤྱི་བཏང་གི་ད་མི་ལག་ཤེས་གང་བྱུང་མང་བྱུང་བྱས་ཚོང་གང་བྱུང་མང་བྱུང་རྒྱག་གི་ཡོད་རེད་བ། དེ་ནང་ནས་ཡང་ད་རིང་འདི་ལ་ཡང་དམིགས་བསལ་གྱི་བསྟན་འཛིན་ཡེ་ཤེས་ཀྱི་ཡང་ཆེ་ནལ་འདི་ག་ལ་ཚོང་ཁ་ཅིག་སྐད་ཆ་བཤད་ཀྱི་ཡིན་ལབ་དུས་ཙམ་པ་ཚོང་ཁ་ཅིག་མང་པོ་ཅིག་སྟོན་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་བ། བོད་པ་ནང་ལ་ཁེ་ལས་པ་འདྲ་མ་འདྲ་མང་པོ་ཡོད་རེད་བ། འདི་ནང་ནས་ད་ཡང་ངས་ད་རིང་ཡང་ཁྱེད་རང་ཚོ་ལ་དམིགས་བསལ་གྱི་ཊོ་རོན་ཊོ་ས་གནས་ལ་ཡོད་པ་ར་ཅིག་ཡིན་ན་ཨ་ནི་ཡང་དཔེ་གལ་ཆེན་པོ་ཁང་པ་ཡོད་པ་དང་ཨ་ནི་ཡང་སོ་སོ་སྡེ་བ་ལ་ཁང་པ་གཅིག་ཉོ་གཉིས་ཉོ་གསུམ་ཉོ་གླ་བཏང་ཁང་པ་དེ་ངེས་དོན་ཚོ་ཡག་པོ་མ་བསྡད་སྡེ་བ་ལ་ཆུ་ལོག་རྒྱག་པ་དང་ཁང་པ་གི་ཆུ་ཁ་ཅིག་གི་པའིབ་འཕྲོ་བརླག་འགྲོ་བ་དང་ཁང་པ་གི་ཆུ་འགག་པ་ལ་སོགས་པ་དང་དེ་ནང་བཞིན་གྱི་ཡང་གཅིག་སྡེ་བ་ལ་ཁང་པ་གསར་པ་རྒྱག་མཁན་དོན་དེ། བོད་པ་གི་ཁེ་ལས་པ་ཨ་བུ་རྒྱག་མཁན་མང་པོ་ཡོད་རེད་བ། ཡང་དེ་འདྲའི་ནང་ལོགས་ལ་ཡང་གལ་སྲིད་ཁྱེད་རང་ཚོ་སྡེ་བ་ལ་quick and efficient and you know reasonable price ལབ་དགོས་རེད་བ། ད་གོང་བེད་ཁོ་རང་ཁེ་པོ་ལབ་ན་ཡང་ཁེ་པོ་ཁེ་པོ་ཁེ་པོ་ལབ་ཀྱི་མེད། ཁ་ཆེ་ལབ་ན་ཁེ་པོ་ལབ་དུས་ཙམ་པ་ཡང་ཀོ་ལི་ཊི་དེ་ཁེ་པོ་ཅིག་བསམ་མ་སྲིད་པ་མ་རེད་བ། འདི་ཡིན་དུས་ཙམ་པ་ལ་ཁེ་པོ་ཡི་ལབ་ཀྱི་མེད་རེད་བ། གོང་ཚད་རན་པོ་རེད་བ། ཨ་ནི་བློས་ཁེ་པོ་བྱེད་ཆོག་ཡ། ཨ་ནི་ཡིད་ཆེས་བྱེད་ཆོག་ཡ། ཨ་ནི་དེ་འདྲའི་གི་ལས་ཀ་བྱེད་མཁན་ཅིག་ངས་ད་རེས་སྟོན་གྱི་ཡིན་ད་ངོ་སྤྲོད་བྱེད་ཀྱི་ཡིན་ད། ཁྱེད་རང་ཚོ་ལ་ཡང་ཊོ་རོན་ཊོ་ནས་མི་ཚང་མ་འདྲ་བོ་ཅིག་གིས་ཧ་གོ་མ་གོ་ཡ་ད་ཡོད་མ་རེད། ཁོ་རང་མཚན་ལ་བྱམས་པ་ངག་དབང་ཟེར། ད་ལྟ་རྩིས་གཞི་དེ་ལ་ཁོ་རང་དེ་ད་རྒྱ་གར་ཟ་ཁང་འདྲ་བོ་ཅིག་ནང་ལོགས་ལ་ད་ལྟ་བཟོས་དང་བཟོ་བཞིན་པ་རེད་ཤག་འདི་ཡིན་དུས་ཙམ་པ་ལ་དེ། བྱམས་པ་ངག་དབང་གཅིག་འགྲེལ་བཤད་རྒྱག་དང་ག་རེ་བཟོས་བསྡད་ད། ད་ལྟ་ཟ་ཁང་ཅིག་ནང་རེད་བ། ནམ་རྒྱུན་ཡོད་ཆུ་ད་ལྟ་གནས་རྒྱས་ཐུབ་ཀྱི་འདུག་བ། འདི་ཝལ་གཉིས་དེ་དེ་རེད་ཤག་ལིག་ཅིག་འདུག་བ། དེ་རྗེས་རྙིང་པ་རེད་ཤག་ལོ་མང་པོ་འགྲོ་རྒྱུ་ཡིན་ཙང་ཕལ་ཆེར། ཨ་ལེ། དེ་རྗེས་དེ་བརྗེ་པོ་རྒྱག་ཡ་ཡིན། ཨ་ལེ། བརྗེ་པོ་རྒྱག་ཡ་བྱས། འོ་དེ་འདྲས་ཅིག་ཞུ་ཡ་ཡིན། བྱམས་པ་ངག་དབང་ད་དེ་རིང་ཁ་སང་ཅིག་ཚོང་ཅིག་ལ་ད་འདི་ནས་ངས་ཁྱབ་བསྒྲགས་བྱེད་ག་བྱས། ཨ་ནི་ཅིག་ཚོང་གི་ད་ག་འདྲས་རེད། ག་རེ་ག་རེ་བྱེད་དགོས་རེད་སར་བིས། སྤྱིར་བཏང་ང་འདི་སླེབས་ཕྱིན་ནས་ལོ་23ཙམ་འགྲོ་གི་རེད། ལོ་23ནང་20ཙམ་ཅིག་ཕར་ད་ངས་གི་ད་སྤྱིར་བཏང་ང་ཧེན་ཌི་མེན་འདྲ་བོ་ཆགས་འགྲོ་གི་རེད། ཧེན་ཌི་མེན་བྱས་ཨ་ནི་ཅིག་ད་ག་རེ་ཡིན་ན། གློག་ཡིན་ན་ཏོག་ཙམ་བཟོས་བསྡད་མཁན་དང་ཅིག་ཡར་ཆུ་པའིབ་དེ་ཚོ་བཤད་མ་དགོས་བྱས། རེད། ཌྲའི་ཝོལ་ཊའི་ལིང་ད་ཧའུ་སི་ནང་ལོགས་གང་ཚང་ཁང་པ་གི། བཟོས་མཁན་དེ་འདྲ་རེད། ཨ་ནི་ཡིན་པ་ཡིན་ན་ད་ཡང་དམིགས་བཀར་ནས་ཡང་ཅིག་སོ་སོ་ལ་ཡང་ཅིག་དགོས་ཀྱི་འདུག་ལག་ཤེས་འདི། ལག་ཤེས་ཅིག་ཡང་དམིགས་བསལ་གྱི་ཅིག་ཨ་ནི་བྱེད་དུས་ཙམ་པ་ཡ་ད་ང་ཚོ་བོད་པ་རྦད་དེ་མང་པོ་ཞེ་པོ་ཞིག་བྱས་ཊོ་རོན་ཊོ་ནང་ལོགས་ལ་ཡ། ཨ་ནི་ཁང་པ་ཉོ་མཁན་མང་པོ་ཞེ་པོ་ཞིག་ཁོང་ཚོ་དཀའ་ངལ་ཆེ་ཤོས་དེ་ག་པར་འཕྲད་བསྡད་ལབ་ན་པ་ལམ་བིང་དེ་འཕྲད་བསྡད་ཤག་པ་ལམ་བིང་ཆུ། བྱས་ད་ང་ཚོ་དེ་རིང་སང་ཉིན་ང་ཚོ་པ་ལམ་བིང་འདུས་འདུས་དེ་ཡིན་ན་ཅིག་ཡ་རོ། ད་ལྟ་གཞི་ནས་ཅིག་འགོ་ཚུགས་བསྡད་སོང་ན་ཞེས་ཅིག་ཨ་ནི་ང་རང་ལ་ཡང་ཉམས་མྱོང་ཏོག་ཙམ་ཡོད་ཙང་ད། ཨ་ནི་པ་ལམ་བིང་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་ཧའུ་སི་ཉོ་མཁན་མང་པོ་ཞེ་པོ་ཆགས་དུས་ཙམ་པ་ལ་ཡ། ཨ་ནི་དམིགས་བསལ་གྱི་གཞན་པ་ཙག་གི་ཙུག་གི་དེ་ཚོ་བཟོ་གི་མེད་རེད་བ། ཨ་ནི་མཚམས་བཞག་བྱས་ནས་ཨ་ནི་དམིགས་བསལ་གྱི་པ་ལམ་བིང་བྱེད་གི། ཨ་ནི་པ་ལམ་བིང་བྱེད་དུས་ཙམ་པ་ལ་ཡ་ད་ང་ཚོ་ཆུ་ལིག་བྱས་དང་ཨ་ནི་ད་ག་ནང་བཞིན་གྱི་ད་སོ་སོ་ནང་ལ་ཡ་ཆུ་འགག་པ་བྱུང་ན། ཨ་ནི་ཕོ་སེཊ་དང་ཅིག་ཤ་ཝར་དང་ཅིག་ག་རེ་ཡོད་ན་ད་གང་ཆུ་རིགས་གང་དང་ཚང་མ་ཨ་ནི་ངས་གི་ལས་ཀ་བྱེད་གི། བྱམས་པ་ངག་དབང་ལ་དྲི་བ་བཏང་གི་ཡིན་ད། ཡ། བྱམས་པ་ངག་དབང་ལ་གལ་སྲིད་ཀོལ་བྱེད་པ་ར་ཅིག་ཡིན་ན་ར། ཡ། ཨ་ནི་ག་ཚོད་མགྱོགས་ལོས་ག་ཚོད་སླེབས་ཐུབ་ཀྱི་རེད་ད། དེ་རེད་ད། གལ་སྲིད་ཨི་མར་ཇེན་སི་དགོང་དག་མཚན་ནག་གོ་ཅིག་ལ་ཆུ་ཞེ་པོ་ལུག་ཁང་པ་ཅིག་ནང་ལ་ཆུ་ཞེ་པོ་ལུག་བྱེད་ཀྱི་ཡོད་ན། ཡ། དེ་འདྲ་ཁྱོད་རང་ལ་ཀོལ་བྱེད་ན་འགྲིག་གི་རེད་པས་དགོང་དག་ཆུ་ཚོད་12ལ། ངས་སྤྱིར་བཏང་གི་བི་ཛི་ནེ་སི་འགྲིག་གི་འདུག་ཁྱེད་རང་བརྒྱུད་ནས་ཅིག་བཀྲམ་སོང་བ། དེ་24 hour service རེད། 24 hours། ཡ་ང་ཚོ་བོད་པ་འདི་ན་དཔེ་མང་པོ་བྱུང་སོང་། ཁ་ཤས་སྙིང་རྗེ་དགུན་ཁ་ལ་ཡ་ཨ་ནི་བེ་སི་མེན་ཊི་ལ་ཡ་ཧིཊ་མ་བཏང་། པའིབ་དེ་བར་སི་བྱས་ནས་ཨ་ནི་དེ་འདྲས་བྱས་ནས་གས་འགྲོ་གི་རེད། བྱས་ནས་ཡ་གས་བྱས་དེ་འདྲས་བཏང་དགོས་ར་ངས་ལམ་སང་འགྲོ་གི། ཨ་ནི་གལ་ཆེ་ཤོས་ཅིག་ལ་ངས་དང་པོ་སྐད་ཆ་དྲིས་ཡ་ག་འདྲས་ཛ་དྲག་ག་འདྲས་རེད་ཤག་རེད་བ། ཡ་ང་ལས་ཀ་གཞན་པ་བྱས་ན་རེད་བ། ཨ་ནི་ཛ་དྲག་ག་འདྲས་རེད་ཤག་ཛ་དྲག་ཞེ་པོ་ཞིག་ཡིན་ན་དངོས་གནས་ཁོང་ཚོ་གི་ཡ་གཅིག་དུ་བ་ལ་ཡ་ག་རེ་ཟ་ཕ་ལོར་འདྲ་བོ་བྱས་ན་ཕ་ལོར་ཌེ་མེ་ཇི་བྱས་ད་མང་པོ་ཡོང་གི་རེད་བ། དེ་འདྲས་བྱས་ཏེ་ངས་ལམ་སང་སྐད་ཆ་དྲིས་ག་ཛ་དྲག་ཞེ་པོ་ཡིན་ན་ངས་ལམ་སང་འགྲོ་གི། ཨ་ལེ། ལམ་སང་འགྲོ་ཨ་ནི་ཁོ་རང་ཚོ་དཀའ་ངལ་བཤད་རོགས། དེ་ལམ་སང་སེལ་ཐུབ་པ་ད་དེ་འདྲས་མང་པོ་བྱུང་བ་ད། ད་ངའི་སྡོམ་པ་འདི་མཐོང་ཟེར་ན་ང་ཚོ་བོད་པ་དཔེ་མང་པོ་ཡོད་རེད། རེད་བ། སྤྱི་བཏང་གི་ད་འདི་རེད་བ། ད་ཚོང་རྒྱག་དུས་ཙམ་པ་ལ་ཚོང་ག་རེ་རྒྱག་པ་ར་ཅིག་ཡིན་ན་འདི་ལ་གོང་ཚད་ཅིག་ཡོད་རེད་བ། ཁྱེད་རང་གི་གོང་ཚད་འདྲ་བོ་དེ་མ་བཟོས་ན་རེད་བ། སྤྱི་བཏང་གི་མར་ཀེཊ་གི་གོང་ཚད་དང་ཁྱོད་རང་གཉིས་བར་ལ་ཁྱད་པར་ག་ཚོད་འགྲོ་གི་རེད་ད་འདི་ལ། དྲང་པོ་ཡིན་ཁྱད་པར་ཡོད། དཔེ་ཆད་པ་རེད། ད་ཅིག་ནམ་རྒྱུན་གྱི་པ་ལམ་པའི་གཞན་པ་དེ་ཚོ་དགོས་རེད་བ། དཔེར་ན་གསང་སྤྱོད་ཅིག་འགག་པ་ཡིན་ན་སྒོར་མོ་250་མིག་ཙམ་ལེན་དགོས་རེད། གསང་སྤྱོད་བརྗེ་པོ་རྒྱག་ཡ་ཞིག་ད། གསང་སྤྱོད་བརྗེ་པོ་རྒྱག་ཡ་ལ། ཡང་གསང་སྤྱོད་བརྗེ་པོ་རྒྱག་ཞིག་ད་ཀམ་པ་ནི་ཁ་ཤས་ཀྱིས་350་རྒྱག་གི་རེད། 400་རྒྱག་མཁན་ཡོད་རེད། དེ་བྱེད་དུས་ཙམ་པ་ལ་ང་དཔེ་དེ་ལས་ཉུང་བ་རེད་ད། རོ་རོ་རོ། གོང་ཚད་ཉུང་བ། ཉུང་བ་རེད། ད་ག་ནང་བཞིན་གྱི་ད་ང་ཚོ་བོད་པ་དེ་ཚོ་བྱེད་དུས་ཙམ་པ་ལ་ཡང་ད་ཕ་གི་ཅིག་ལས་ཀ་ལས་ཀ་ཆུང་ཆུང་འདི་འདྲས་ཆུང་ཆུང་འདི་རེད་རོ། དེ་འདྲས་ལ་པེ་ཤ་ཆེན་པོ་ལེན་ན་ཡང་ཅིག་བསམ་བློ་ལ་སོ་སོ་ལ་སེམས་པ་དེ་འཚེར་པོ་འདྲ་པོ་ཞིག་འདུག་རོ། རོ་རོ་རོ། ཡིན་ན་ཅིག་ཡ་ར་ང་ཚོ་ གོང་ཚད་རན་པོ་ཆེ། ཁ་ཅིག་ང་རང་ལ་གོང་ཚད་ལབ་པ་དེ་དེ་ལས་ལྷག་སྤྲད་ཡོད། རོ་རོ་རོ། གོང་ཚད་ཧ་གོ་གོ་རོ། ཁོས་གི་ག་རེ་ཟེར་ངའི་ཡོན་ཏན་ཡ་ར་ད་ངའི་སི་ཀིལ་དེ། ཁོང་ཚོ་ཤེས་ཀྱི་འདུག་ཨ། ཡང་ཁ་ཤས་རིགས་སྐྱེ་ཡ་ཏོག་ཙམ་མར་བཅག་འདུག་ལབ་ནས་ཏོག་ཙམ་མར་བཅག་བྱས་ནས་ཁོ་རང་ཚོ་དེ་འདུག་ཨ། ཏོག་ཙམ་མར་བཅག་འདུག་བཅག་བྱས་འགྲེལ་བཤད་ཅིག་རྒྱག་གི་ཡོད། གཞན་པ་ཡིན་ན་འདི་ག་ཟིག་གི་ལེན་གི་རེད་ཟེར། ཡང་མཚམས་མཚམས་ལ་དེ་དང་ཡང་ང་ཚོ་མཚམས་མཚམས་བོད་པ་དེ་ཚོ་དཔེ་དེ་བྱེད་ཡ་ར། གོང་ཉུང་ཉུང་ཞེ་པོ་བསམ་བློ་བཏང་གི་འདུག་ཨ་ཡ། དེ་བྱེད་དུས་ཙམ་པ་ལ་ང་ཚོ་མོ་ཊ་བཏང་ཡོང་དགོས་ཡ་རེད། སོ་སོ་ལས་ཀ་ཕ་གིར་བཞག་ནས་ཕར་ཡོང་དགོས་ཡ་རེད། ཅི་ཡ་ར་ལམ་ཁ་ལ་འགྲོ་དགོས་རེད། རོ་རོ། ད་གཞན་པ་བྱས་ན་བཏང་བ་དོ་ལ་ན་སྒོར་མོ་800་50་ལེན་གི་ད། རོ། སྤྱི་བཏང་གི་ཁང་པ་གསར་བ་གི་ཨ་ནི་ཆུ་འགྲོ་བོ་ཅིག་འཕྲོ་བརླག་བཟོས་བ་དང་འཕྲོ་བརླག་མ་རེད། ཆུ་དང་པོ་ཁྲིད་བ་དང་ཡང་ཐོལ་རྒྱག་སྒོ་རྒྱག་ཨི་མར་ཇེན་སི་སར་བིས་ལབ་དུས་ཙམ་པ་ལ་ཨི་མར་ཇེན་སི་སར་བིས་དེ་ད་མང་ཆེ་གི་འགོ་ཚུགས་རོ། ཨི་མར་ཇེན་སི་ལབ་ཀྱི་རོ་ཡ། འོ་འདི་རེད། སྤྱི་བཏང་གི་ད་འདི་ཚོང་འདི་ངེད་ཀྱི་འདི་ནང་ལ་ཡ་ཡོང་གོ་རེད་ད། བྱམས་པ་ངག་དབང་གི་ཨ་ནི་ད་ག་རེ་ལབ་ཡ་ཡོད་ད། ཊོ་རོན་ཊོ་མི་མང་ལ་ཅིག་ལབ་ད། ད་ག་ཅིག་ལབ་ན་དེ་ལ་བོད་པ་ཚང་མ་དཀའ་ལས་རྒྱག་མཁན་ལས་ཀ་བྱེད་མཁན་འདྲ་བོ་བྱས་ད། ད་ལྟ་ད་དངོས་གནས་ཁོ་རང་ལས་ཀ་ཁྱོན་ནས་མ་བྱེད་མཁན་བསྡད་མཁན་འདྲ་བོ་ད་དཀོན་པོ་རེད་བ། ཉུང་ཉུང་ཞེ་པོ་རེད་བ། བརྒྱ་ཆ་དུ་མ་སོང་ན། དེ་ཡིན་དུས་ཙམ་པ་ལ་ད་ཁྱེད་རང་གི་ཚོང་དེ་ནས་གོང་ཁེ་བོ་འདྲ་བོ་བྱས། ཨ་ནི་སྤྱི་བཏང་གི་མར་ཀེཊ་ལས་གོང་ཁེ་བྱེད་དུས་ཙམ་པ་ལ་བོད་པ་ལ་ཕན་ཐོགས་ཡོང་གི་ཡོད་རེད། བོད་པ་གི་རྒྱབ་སྐྱོར་ག་འདྲའི་འདྲ་བོ་ཅིག་སླེབས་ཀྱི་འདུག་ད། ད་བོད་པའི་གི་རྒྱབ་སྐྱོར་ད་ཧ་ལས་ཡ་རེད། ང་ལ་དཔེར་ན་ད་ལྟ་དེ་ངའི་གི་ཀ་སི་ཊོ་མར་བྱས་ར། བརྒྱ་ཆ་70་ཐམ་པ་བོད་པ་རེད། རོ། ཅི་ད་ང་བོད་པ་མང་ཆེ་བྱེད་ཀྱི་ད་ཅི་ཡ་ར། བོད་པ་ལ་ཅི་ཡ་ར་ཁ་ཤས་དཀའ་ངལ་ཆུང་ཆུང་དེ་འདྲ་ཡོད་རེད། ཆུང་ཆུང་དེ་འདྲ་ཡོད་ན་ངས་གི་ཕོན་བཏང་དུས་ཙམ་པ་ཁོ་ཚོ་དེ་དཀའ་ངལ་དེ་ལབ་དུས་ཙམ་པ་ངས་ལམ་སང་། ཕོན་ཁོ་རང་ག་ལ། ཕོན་ཁོ་རང་ག་ལ་ལབ་གི་ཡོད་བ། ཁ་ཤས་ད་ང་ཕ་གིར་འགྲོ་ཡ་སྙིང་རྗེ་ཅིག་ཅབ་རྒྱག་ནས་སེམས་པ་བཟོད་གི་མི་འདུག་ར། ཁོ་རང་ཚོ་ལ་ལབ། ད་དངོས་གནས་ཁོ་རང་ཚོ་གི་བྱེད་མ་ཐུབ་ཤེས་ར་དེ་ང་འགྲོ་གི་ཡོད་ད། རོ་རོ་རོ། དེ་ནི་བཟོས་ཚང་མ་བཟོས་ཅི་ཡ་ར། ཡག་པོ་བྱེད་གི། བྱེད་དུས་ཙམ་པ་ལ་ཡ། ད་དུང་ཅིག་བོད་པ་ཅིག་བྱས་ན་ངོ་མ་ཤེས་མཁན་མང་པོ་ཡོད་མདོག་ཁ་པོ་རེད་བ། ཨ་ནི་ད་གཅིག་གཅིག་བརྒྱུད་ནས་ད་ང་ཚོ་ཚོང་ལབ་མཁན་གཅིག་གཅིག་བརྒྱུད་ནས་ཡོང་གི་འདུག་བ། རོ། དེ་ཡིན་དུས་ཙམ་པ་ལ་ཡ་ད་ང་ནམ་རྒྱུན་སྐད་བཏང་བསྡད་མཁན་རེད། ད་ག་ནང་བཞིན་གྱི་ཁྱེད་རང་ཚོ་གི་ཕར་ཚུར་གཉིས་ད་ཁྱབ་བསྒྲགས་བྱས་དེ་འདྲས། དེ་གའི་ཚང་མ་ལ་ཡ་དེ་རིང་གོ་སྐབས་དེ་བཟུང་བྱས་ནས་ནི་ཐུགས་རྗེ་ཆེ་ཞུ་གི་ཡིན། མ་འོངས་པ་ཡིན་ན་ཡ་ནི་དངོས་གནས་དྲང་གནས་ཀྱི་ཅིག་ཕར་ཚུར་ཡག་པོ་བྱས་པ་ཡིན་ན་ཨ་ནི་ང་རང་འདྲ་པ་ཡིན་ན་ཅིག་ཡ། ཁོ་རང་ཚོ་གི་དཀའ་ངལ་སེལ་ཐབས་ཆེད་དུ་ཨ་ནི་ཆུ་ཚོད། རང་ཕན་གཞན་ཕན་ད། རང་ཕན་གཞན་ཕན་རེད། དངོས་གནས་དྲང་པོ་བཤད་ན་ཡ་རང་ཕན་གཞན་ཕན་ཡིན་རྒྱ་ར། རོ་རོ་རོ་རོ། འོ་དེ་འདྲའི་འདྲ་པོ་ཞིག་བསམ་བློ་བཏང་གི་ཡ། ལགས་སོ་ལགས་སོ་ལགས་སོ་ལགས་སོ། འོ་དེ་འདྲ་ཞིག་ཨ་ནི། ཨ་ནི་གཞན་པ་གཞན་པ་ག་རེ་ལབ་ཡ་ད་ཅིག་གལ་ཆེན་པོ་འདྲ་པོ་ལབ་ཡ། ཡང་དེ་འདུག་ཨ། ད་ལྟ་ང་ཚོ་གི་ཡང་ཁ་ཤས་གི་བཟོ་མཁན་དེ་འདྲ་འདུག་རོ། ཨ་ནི་བཟོ་ཤེས་ལ་མ་ཤེས་དེ་འདྲ་གི་དཔེ་ད་ཁྱད་མཚར་དེ་འདྲ་བཟོས་ཤག་འདུག་དེ་ཚོ་ཅིག་བཟོ་གི་ཡོད་པ་ཡིན་ན་དངོས་གནས་དྲང་གནས་གི་ཅིག་ཡ་ཁོ་རང་ཁྲིམས་དང་མཐུན་པ་ཅིག་ཡོད་རོ། ད་ཁོ་ཚོ་ཚད་ཡོད་རེད། དེ་ཚོ་པ་ཡི་འགྲན་ཟླ་ཡིན་པ་ཡིན་ན་འདྲ་ཅིག་ཡོད་རོ། ཀ་ནེ་ཤན་སྤྲད་དུས་ལ་ཅིག་ཁོ་ཚད་ཡོད་ཅིག་རེད། འོ་དེ་འདྲས་བྱས་ན་ཡག་པོ་འདུག་ཨ་ད་ཡང་མཚམས་མཚམས་ཁ་ཤས་གི་ཡ་ཅིག་བྱས་ནས་རོ་མི་གཞན་པ་བྱས་སོང་ལ་ཅིག་བསྟན་ཡོང་དུས་ཙམ་པ་ལ་ནོར་འཁྲུལ་ཁྲིད་མཁན་དེ་འདྲ་མང་པོ་མཐོང་སོང་བ། བྱེད་དུས་ཙམ་པ་ལ་ད་ང་ཚོ་བོད་པའི་གི་བོད་པ་ལ་ཡང་སར་བིས་བྱེད་དུས་ཙམ་པ་ལ་ཅིག་ཡར་ཡག་པོ་ ཡག་པོ་བྱས། སྤུས་དག་པོ། ཚུལ་དང་མཐུན་པ་བྱས། ཚུལ་དང་མཐུན་པ། ཨ་ནི་ཅིག་དེ་འདྲ་འདྲ་པོ་བྱས་ན་ཡག་པོ་འདུག་རོ་རོ་རོ། གཞན་པ་མགོ་སྐོར་བཏང་མཁན་འདྲ་པོ་བྱས་ན་ཡག་པོ་མི་འདུག་ཡང་རྗེས་ནས་གཅིག་གིས་གཅིག་ལ་ཕ་གིར་འགྲོ་དུས་ཙམ་པ་ལ་འདི་སུས་བྱས་ལབ་རོ། འདིས་བྱས་ལབ་དུས་ཙམ་པ་ལ་ད་ཁྱོད་ནོར་ཤག་ལབ་ན་ཡང་མ་འགྲིག་ཨོ་དེ་དཀའ་ངལ་ཆེ་ཤོས་རེད་ཤག་ཨ་ལེ་ལེ། དཀའ་ངལ་ཆེ་ཤོས་རེད། བྱས་ཙང་ང་ཅིག་ཡ་ར་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ན་ཡང་སྤུས་དག་པོ་རེད་བ། ཁྲིམས་དང་མཐུན་པ། འོ་དེ་བྱས་ན་ག་རེ་ཟེར་ན་ཁོ་གཞན་པ་དེ་འོ་ཁོ་རྟག་པར་གཅིག་སྐད་བཏང་བསྡད་ཀྱི་མི་འདུག་བ། རོ་རོ་རོ། གཞན་པ་གཞན་པ་སླེབས་ཡོང་གི་འདུག་བ། དེ་ནི་གཅིག་ནོར་འཁྲུལ་མཐོང་ཡོང་གི་ར་གཅིག་གཅིག་རོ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 ། དེ་ཡིན་དུས་ཙམ་པ་ལ་ག་རེ་ལས་ཀྱི་ཡིན་ན་ད་ཡག་པོ་སྤུས་དག་པོ། ཆེ་ཤོས་སྤུས་དག་པོ་ལྷག་བསམ་རྣམ་དག་རོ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 ། བྱས་ན་ཡག་པོ་འདུག་ལགས་སོ། Thank you བྱམས་པ་ངག་ Thank you. ཡ་ཡ། ད་བྱམས་པ་ངག་དབང་གིས་ཁྱེད་རང་ཚོ་བྱམས་པ་ངག་དབང་སྐད་བཏང་བ་ར་བྱས་ཡིན་ན་ག་དུས་སྐད་བཏང་བཏང་ལམ་སང་ཁོ་རང་མི་འདུག་བས། ཆུ་ཚོད་24་རིང་ག་ལ་ཁ་པར་ནམ་བར་དེ་ངས་ད་ལྟ་སྒང་དེ་ལ་བཞག་ཡོད། ཨ་ནི་ཁྱེད་རང་ཚོ་གི་པ་ལམ་བར་གི་བྱམས་པ་ངག་དབང་པ་ལམ་བིང་ལབ་ནས་རེད་བ། པ་ལམ་བར་ལབ་ནས་བྲིས་ནས་རེད་བ། དེ་ག་ལ་བཞག་བཞག་ན་ཨ་ནི་ཡག་པོ་ཡོད་རེད་རེད་བ། ཁང་པ་ཡོད་མཁན་དང་དེ་འདྲ་ཡིན་པ་ར་བྱས་ཡིན་ན་ཡིན་གཅིག་མིན་གཅིག་བྱམས་པ་ངག་དབང་ཁ་པར་ནམ་བར་དེ་སེབ་བྱས་ནས་བཞག་བཞག་རོགས་གྱིས། ད་དེ། བྱམས་པ་ངག་དབང་ཁ་པར་ནམ་བར་བཞག་གི་རེད་བ། ཨ་ནི་ལབ་པ་བསྟན་འཛིན་ཡེ་ཤེས་ཀྱིས་ཀོལ་བྱས་སོང་ལབ་ན་10%་ཌིས་ཀའུན་ཊི་སྤྲད་ཀྱི་ཡིན་ལབ་སོང་ད། བསྟན་འཛིན་ཡེ་ཤེས་དྲ་རྒྱ་མཐོང་སོང་ལབ་ན་10%་discount་སྤྲད་ཀྱི་ལབ། བྱམས་པ། རེད་མ་རེད་བྱམས་པ། ཁོ་སྤྲད་ཀྱི་ལབ་མ་སོང་། ད་ཡིན་ནའི་ངེད་ཀྱིས་ད་ཁོ་ལ་force་བྱས་ཤར། ད་ཁོ་བསམ་གྱི་ཡོད་རེད། ད་ང་ད་རེས་སྐད་ཆ་བཤད་ནས་གྱོང་རག་སོང་བསམ་གྱི་ཡོད་རེད། ཁྱེད་རང་། འོ་དེ་འདྲ་ཡིན་དུས་ཙམ་པ་ལ་ད་ངའི་བརྒྱུད་ནས་མི་མང་པོ་ཅིག་གིས་བྱམས་པ་ངག་དབང་ལ་ཁ་པར་སླེབས་སོང་ཟེར་རོ། འདི་ཡིན་དུས་ཙམ་པ་ལ་བྱམས་པ་ངག་དབང་ལ་ད་ད་རིང་ང་success story་བཤད་ག་སླེབས་ཡིན། ད་ཁྱེད་རང་ཚོ་ལ་ད་ཅིག་མི་གཅིག་གིས་ཚོང་ལམ་འགྲོ་རྒྱུག་རྒྱུག་ལབ་དགོས་ར། ཚོང་ང་ཚོས་ཁྱབ་བསྒྲགས་བྱེད་ག་བྱེད། ཨ་ནི་རོགས་པ་རེད། གྲོགས་པོ་རེད། འདི་ནང་ནས་ད་success story་རང་ཡིན་ད་རོ། འདི་ཡིན་དུས་ཙམ་པ་ཁྱེད་རང་ཚོ་དངོས་གནས་ཁོ་རང་ངེད་ཀྱིས་guarantee་སྤྲད་ཆོག་ད། ལས་ཀ་སྤུས་དག་བྱེད་ཀྱི་རེད། ཡག་པོ་ཡོད་རེད། མར་ཀེཊ་ལ་ཁེ་ཡ་ཡོད་རེད། ཨ་ནི་བྱམས་པ་ངག་དབང་ཚེ་རིང་། Bye bye. ཨ་ནི་མར་ཀེཊ་ལ་ཚེ་རིང་ཅིག་སྤྱི་བཏང་གི་མི་གཞན་པ་གི་པེ་ཤག་གོང་ཚད་ལས་ཨ་ནི་ལྡབ་ཁེ་ཡ་ཡོད་རེད་རོ། འདི་ཡིན་དུས་ཙམ་པ་ལ་ཨ་ནི་དེ་འདྲ་བྱེད་པ་ར་ཅིག་ཡིན་ན་ཡག་པོ་ཡོད་རེད་ཅེས་ཞུ་ཡ་ཡིན། ཡ་ཨ་ནི་ལྷན་རྒྱས་ཚོ། སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས་ཡོད་རོ། ཡང་དུས་ཚོད་ཅིག་རག་པ་ར་ཅིག་ཡིན་ན་ཡང་ཚོང་གཞན་པ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ཁྱབ་བསྒྲགས་བྱེད་ཆོག་པ་བྱེད་རོགས་བྱེད་རོ། ད་ཚོང་རང་སྐད་ཤེས་ཀྱི་ཡིན་ད། ད་མང་པོ་རོ། ཚོང་ཁོ་རང་ཚོང་སྒང་ལ་ཤུགས་རྒྱག་ཡ་ཡིན་ད། བོད་པའི་ཚོང་ལ་ཨ་ནི་རོགས་པ་བྱེད་ག་འགྲོ་ཡ་ཡིན་ད། ད་ང་རང་ཚོ་བོད་པས་བོད་པ་ལ་རོགས་པ་བྱེད་དགོས་རོ། འདི་ནང་བཞིན། གང་ཡོང་ཅི་ཡོང་གི་ཕར་ཚུར། བྱམས་པ་ངག་དབང་ཡག་པོ་འདུག་ཟེར་ཏེ། བྱམས་པ་ངག་དབང་ལས་ཀ་བྱས་ནས་བྱམས་པ་ངག་དབང་ཡག་པོ་འདུག་ལབ་མཁན་མང་པོ་འདུག་རོ། འདི་ནང་བཞིན་གྱི་ཡང་ཁྱོད་རང་ཚོ་ཚོང་གཞན་པ་དེ་འདྲ་ཡོད་ར་ཅིག་ཡིན་ན་རོ། ཁྱེད་རང་ཚོ་ཚོང་རྒྱག་གི་ཡོད་ར་ཅིག་ཡིན་ན་ཡང་དེ་བ་ལ་ཁྱབ་བསྒྲགས་འགྲོ་བ་ཅིག་དངོས་ཡོད་གནས་སྟངས་རེད། ད་ཡང་དེ་འདྲ་གཟི་དང་བྱུ་རུ་གཅིག་པོ་མིན་ད། ཚོང་རྒྱག་ཡ་ཁྱབ་བསྒྲགས་བྱེད་ཀྱི་ཡིན་ལབ་རོ། ཡང་ཁ་ཤས་ཀྱིས་གཟི་དང་བྱུ་རུ་རྐྱང་རྐྱང་འཁྱེར་ཡོང་གི་འདུག་ངས་གཟི་བཙོང་རོགས་བྱེད་ལབ་རོ། ཨ་ནི་གཟི་དང་བྱུ་རུ་དེ་ཚོ་ད་ང་རང་མགོ་ཚོས་ཀྱི་ཡོད་མ་རེད། མཐོང་ཡ་མཐོང་ན་ཡང་དངོས་གནས་ག་རེ་ཡིན་རྫུན་མ་ག་རེ་ཡིན་ཞེ་དྲག་ཞེ་དྲག་མགོ་ཚོས་མི་འདུག་དེ་ཡིན་དུས་ཙམ་པ་ལ། ཨ་ནི་མི་གཅིག་གིས་རྫུན་མ་གཅིག་འཁྱེར་སླེབས། ཨ་ནི་འདི་དངོས་གནས་ཡིན་ལབ་དུས་ཙམ་པ་ལ་ལབ་ཡ་མ་ཤེས་མཁན་འདྲ་བོ་ཆགས་འདུག་ཕ། ད་འདི་རྫུན་མ་རེད་ཤག་ལབ་ན་ནི་མ་འགྲིག་དངོས་གནས་འདྲ་དཀའ་ལས་འཕྲད་ཀྱི་འདུག་རོ། དེ་ཡིན་དུས་ཙམ་པ་ལ་དེ་འདྲ་རེད། ཨ་ནི། ཡང་ཚོང་ཆེན་པོ་ཞིག་ཡིན་འདུག་གཏོང་གི་ཡིན་ད། ང་ཚོ་བོད་པ་ཡིན། བོད་པའི་ཁྲིམས་མཐུན་ཡར་རྒྱས་གཏོང་རེས་ན་ཧ་ཅང་ཡག་པོ་འདུག་སྐད་ཆ་བརྒྱབ་ན་གཅིག་ལ་ང་ཚོ་བོད་པ་ནང་ལོགས་ང་ཚོ་གཅིག་ལ་རོགས་པ་བྱེད་ཐུབ་ན་ཡག་པོ། ཨ་ནི་ཡང་ཁོ་ཚོ་ནང་གཉིས་འདུག་ཁ་ཤས་ནི་དངོས་གནས་ཁོ་རང་ཡག་པོ་འདུག་གང་ཡིན་ཟེར་ན་སྤྱིར་བཏང་གི་སོ་སོ་མི་རེ་རེ་ནས་ཕྱི་ལོགས་ཀྱི་གོང་ཚད་ལ་ལྷག་ཅིག་འདི་ཕྱི་ལོགས་སྒོར་མོ་100་ལ་110 120ངས་ཟླ་བ་ཁོ་20 སྐད་མི་འདུག་ལ་སྐད་མི་འདུག་འདི་ཡིན་དུས་ཙམ་པ་ལ་ཕྱི་ལོགས་ལ་སྤྱིར་བཏང་གི་བོད་པ་ཁ་ཤས་ཡིན་ན་སྒོར་མོ་100སྤྲད་ས་ལ་སྒོར་མོ་120 གང་ཡིན་ཟེར་ན་ཁོ་ཡི་དངོས་མར་ཀེཊ་གི་སྐད་འདུག་ཨེ། སྐད་གོ་གི་འདུག་སྐད་གོ་གི་འདུག Yes or no? སྐད་ཡག་པོ་མི་འདུག་ས། སྐད་ཡག་རུ་འགྲོ་སོང་། Good? No good. སྐད་ཡག་པོ་གོ་གི་ཡོད་ས་མ་རེད། མགྱོགས་པོ་མགྱོགས་པོ་བྲིས་ད། ཝ་ལ། ད་སླེབས་སོང་ས། ཡ་ཡ། སྤྱིར་བཏང་གི་མར་ཀེཊ་གི་ཨ་ནི་གོང་ཚད་ལས་ཡག་ཡང་ཁ་ཤས་ཡང་བོད་པ་རེད་ལབ་ནས་ཁེ་བོ་ཅིག་རག་ཤ་ཤ་འདྲ་བོ་ཅིག་ག་ལ་བརྩིས་ནས་མི་འདུག་ཡང་འོ་འདི་འདྲའི་བསམ་བློ་བཏང་ངེས་འདུག་བ། འདིའི་བསམ་བློ་བཏང་བ་ར་ཅིག་ཡིན་ན་འགྲིག་ད་འགྲིག་གོ་རེད། སོ་སོ་ག་རེ་བསམ་བློ་བཏང་མ་བཏང་སོ་སོ་འདོད་པ་རེད། ཡིན་ནའི་དཔེར་ན་འདྲ་བོ་ཅིག་ཡིན་ན། སོ་སོ་གྲོགས་པོ་ཅིག་གིས་ཟ་ཁང་ཟིན་ཡོད་ན། རོ་ཡ། སོ་སོ་གྲོགས་པོ་ཅིག་གིས་ཟ་ཁང་ཟིན་ཡོད་ན། ཨ་ནི་ཟ་ཁང་དེ་ལ་ལྟ་བ་འཁྱེར་ནས་འགྲོ་སྟངས་ཅིག་ཡོད་རོ། ཟ་ཁང་དེ་ལ་ལྟ་བ་འཁྱེར་ནས་འགྲོ་སྟངས། ལྟ་བ་འཁྱེར་ནས་འགྲོ་སྟངས་ལབ་དུས་ཙམ་པ་ལ་སྤྱིར་བཏང་གི་ ཕ་གི་ལ་ཟ་ཁང་ཅིག་ལ་འགྲོ་དུས་ཙམ་པ་ལ་ཨོ་ད་རེས་ངའི་གྲོགས་པོ་ཟ་ཁང་རེད། ཁོ་པེ་ཤ་ལེན་གི་མ་རེད་ལབ་ཡ་འདྲ་བོ་དང་། ངའི་གྲོགས་པོ་ཟ་ཁང་རེད། ཁོ་ལ་ང་ལ་ཌི་སི་ཀའུན་ཊི་སྤྲད་གི་རེད་ལབ་ཡ་འདྲ་བོ་དང་། འདི་ལྟ་བ་ཁྱེར་ནས་འགྲོ་བ་ར་ཅིག་ཡིན་ན་འདི་ཏག་ཏག་ཅིག་བསྡད་ཀྱི་མི་འདུག་དངོས་གནས་བྱས་ན་ཟ་ཁང་ཅིག་ཟིན་པ་ར་ཅིག་ཡིན་ན་ཨོ་ཁོ་ངའི་གྲོགས་པོའི་ཟ་ཁང་རེད། ང་ཚོ་ཟ་བ་ཡིན་ན་ཁོ་རྩ་ལ་ཟ་ག་འགྲོ། ཁོ་ལ་པེ་ཤ་སྤྲད་ན་ཁོ་ལ་སྤྲད་དགོས། ཁོ་ལ་ཏོག་ཙམ་མང་ང་རག་ན་ལབ་ཡ་འདྲ་བོ་ཅིག་གི་བསམ་བློ་ཅིག་ག་ལ་འགྲོ་ཐུབ་པ་ར་ཅིག་ཡིན་ན་ཡག་པོ་འདུག་བ། དེ་འདྲ་ཡིན་དུས་ཙམ་པ་ལ། དེ་འདྲ་གི་རིགས་འདི་བྱེད་ཐུབ་པ་ར་ཅིག་ཡིན་ན་ཡག་པོ་ཡོད་ས་རེད་ཅེས་ཞུ་ཡ་ཡིན། ཨ་ནི། གཞན་པ་ག་ལ་འོ་ད། ད་ང་འདི་གཡས་གཡོན་ལ་ང་ཚོ་ཊོ་རོན་ཊོ་གཡས་གཡོན་ལ་ཟ་ཁང་མང་པོ་ཡོད་རེད། ཟ་ཁང་དེ་ཚོ་གི་ཅིག་བསྟན་འཛིན་ཡེ་ཤེས་ད་རིང་འདི་ཁྱབ་བསྒྲགས་བྱེད་རོགས་བྱེད། བསྟན་འཛིན་ཡེ་ཤེས་སྐུ་ཅིག་ཁ་ལག་དེ་པར་ཅིག་བརྒྱབ་ནས་བླུག་རོགས་བྱེད་ད་ལབ་ཡ་འདྲ་བོ་དང་དེ་འདྲས་ཀྱི་མང་པོ་ཡོང་གི་ཡོད་རེད། འདི་ཡོང་བ་ནང་བཞིན་གྱི་ཨ་ནི་བསྟན་འཛིན་ཡེ་ཤེས་ཀྱི་བརྒྱུད་ནས་མཐོང་སོང་ལབ་ནས་ཡང་ཨེ་འདྲས་བྱེད་མཁན་མང་པོ་འདུག་ར། འདི་ཡིན་དུས་ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ། རོ། ཨ་ནི། ད། དྲང་པོ་ཞུ་བ་ར་ཅིག་ཡིན་ན་ངེད་ཀྱི་ཚོང་དང་དེ་འདྲའི་སྒང་ལ་ད་ཅིག་སྐད་ཆ་མང་པོ་ཅིག་བཤད་ཅིག་བསམ་བློ་འཆར་གཞི་ཅིག་བཏོན་ཡིན། ཨ་ནི་འཆར་གཞི་བཏོན་པ་ནང་བཞིན་ད་ད་ག་རང་བྱས་ཡིན་ད། རོ། ཨ་ནི་སྤྱི་བཏང་གི་མཚམས་མཚམས་དུས་ཚོད་ཡག་པོ་དེ་འདྲ་བྱུང་བ་ར་ཅིག་ཡིན་ན་མོ་ཊ་དང་མོ་ཊའི་སྐོར་དེ་འདྲ་ཨ་ནི་ཁྱེད་རང་ཚོ་ལ་བཤད་ཆོག་པ་བྱེད་རོ། ཨ་ནི། དེ་མ་ཚད་ད་ང་ག་ལབ་དགོས་རེད། ཚོང་དང་མ་སོང་ན་ཚོང་ཏོག་ཙམ་རྒྱ་ཆེན་པོ་རེད་བ། བྱེད་ཡ་གི་འཆར་གཞི་བྱེད་བསྡད་ཡོད། དེ་ཡིན་དུས་ཙམ་པ་ལ་ད་གཡག་འགྲོ་ཡིན་དེ་ལུང་པ་ཁ་ཤས་ཅིག་ལ་འགྲོ་གི་རེད་ད། ཁྱེད་རང་ཚོ་ལྟ། བསྟན་འཛིན་ཡེ་ཤེས་ག་ལེ་ག་ལེ་ཡ། མི་མང་པོ་ཅིག་གིས་ལབ་ཀྱི་འདུག་ད། སྤུན་ཀྱག་ཡིན་ན་འདྲ། གྲོགས་པོ་ཡིན་ན་འདྲ། ངོ་ཤེས་པ་ཡིན་ན་འདྲ། མང་པོ་ཅིག་གིས་ག་རེ་ལབ་ཀྱི་འདུག་ལབ་ན། བསྟན་འཛིན་ཡེ་ཤེས་ཁྱོད་རང་གིས་སྤྱི་ཚོགས་དྲ་རྒྱ་སྒང་ལ་དེ་འདྲའི་སྐད་ཆ་བཤད་ནས་དུས་ཚོད་བཏང་བསྡད་ཡ་དེ་དག་དེ་ཁྱོད་རང་གིས་དེ་ལ་སེམས་ཤུགས་བྱེད་བསྡད་ཡ་དེ་དག་ཁྱོད་རང་གིས་འདི་སྒང་ལ་བྱེད་པ་འདི། ཏོག་ཙམ་ཅིག་ཚོང་དང་དེ་འདྲའི་སྒང་ལ་བྱེད་པ་ར་ཅིག་ཡིན་ན་ཡག་པོ་ཆགས་ས་རེད་ལབ་ནས་བསམ་བློ་བཏང་མཁན་དེ་འདྲ་ད་མང་པོ་སྔོན་མ་ལོ་མང་པོ་སྔོན་ནས་ད་འདི་བཤད་བསྡད་ཀྱི་འདུག་རོ་ཡ། འདི་བཤད་བསྡད་དུས་ཙམ་པ་ལ་ད་ང་ཡིན་ན་ཡང་ངེད་ཀྱིས་ཨོ་ཁེ། ཁྱོད་རང་ཚོ་གི་ལབ་རྒྱུ་འདི་ལ། སྤྱི་བཏང་གི། ཁྱོད་རང་ཚོ་གི་ལབ་རྒྱུ་དང་ཁྱོད་རང་ཚོ་གི་འདི་ལབ་རྒྱུ་དེ་སེམས་པ་གཏིང་ལ་ཡོད། ཡིན་ནའི་ང་ག་མི་ག་ལེ་ག་ལེ་བསམ་བློ་ག་ལེ་ག་ལེ་བཏང་མཁན་དེ་རེད་བ། འདི་ཡིན་དུས་ཙམ་པ་ལ་ད་ངེད་ཀྱི་ཁྱོད་རང་ཚོ་གི་ལབ་རྒྱུ་དེ་ལ་བདེན་པ་ག་ཚོད་འདུག་དང་མི་འདུག་རེད་བ། འོ་འདི་ལྟ་གི་ཡོད་ད། ད་ཕར་ཚུར་ང་ལ་ད་རི་ཀུ་ཨེ་སི་ཊི་བྱེད་རོགས། ད་ངས་ཕར་ལས་འགན་ཁ་ཤས་ཅིག་སྤྲད་བཞག་གི་ཡོད་ད། གང་ཡིན་ཟེར་ན་སྤྱི་བཏང་གི་བསྟན་འཛིན་ཡེ་ཤེས་ད་ཁྱོད་ཆབ་སྲིད་སྒང་ལ་བཤད་བསྡད་པ་ར་ཅིག་ཡིན་ན་ཆབ་སྲིད་སྒང་ལ་ཕན་ཐོགས་ཡ་ག་ཚོད་འདུག་གནོད་སྐྱེལ་ཡ་ག་ཚོད་འདུག་འདི་ནང་བཞིན་ད་འདི་ཡང་ཅིག་ཅིག་བཀྱག་དགོས་ས་རེད། བཀྱག་ཡ་དུས་ཚོད་སླེབས་ཤག་ད་ད་རིང་ཁ་སང་སྤྱི་ཚོགས་ཟང་ཟིང་ཞེ་པོ་ཆགས་ཀྱི་འདུག་དེ་འདྲས་ཡིན་དུས་ཙམ་པ་ལ་མི་ཁ་ཤས་ཀྱིས་དངོས་གནས་ཁོ་རང་ཁྱེད་རང་ཅིག་ད་བསྟན་འཛིན་ཡེ་ཤེས་ལབ་དུས་ཙམ་པ་ལ་ཐུབ་བསྟན་ཐོགས་མེད་དང་ལྷག་བསམ་ལབ་ཡ་དང་དེ་འདྲས་ཀྱི་ཨ་ནི་ཅིག་མི་དེ་འདྲས་མཉམ་དུ་ལ་མིང་འདི་སྦྱར་ཡོང་དུས་ཙམ་པ་ལ་སྐྱིད་པོ་མི་འདུག་ང་ཚོ་ངོ་ཤེས་པ་དེ་ཚོ་སྐྱིད་པོ་མི་འདུག་ཁྱོད་རང་ལ་ཁྱོད་རང་གི་ལས་ཀ་འདི་ལས་ལྷག་ག་བྱེད་ཐུབ་ཀྱི་རེད། ཁྱོད་རང་ད་ལྟ་བར་དུ་ཨ་ནི་ཅིག་སྤྱི་པ་ལ་ཡག་པོ་བྱས་ཡོད་རེད། ས་གནས་ལ་ཡིན་ན་ཡང་འདྲ། ཨ་ནི་སྤྱི་བཏང་གི་སྤྱི་ཡོངས་ཀྱི་ཆ་ནས་སྤྱི་པ་ལ་ཡག་པོ་བྱས་ཡོད་རེད། ཁྱོད་རང་ཡག་པོ་བྱེད་རྒྱུ་འདི་ཨ་ནི་ཁྱོད་རང་ལ་ཅིག་ཨེ་འདྲའི་སྡུག་ཅག་དེ་འདྲའི་ལབ་སྡུག་ཅག་དེ་འདྲའི་བྲིས་བྱེད་དུས་ཙམ་པ་ལ་ང་ཚོ་དངོས་གནས་ཁོ་རང་ཁྱོད་རང་མིང་དང་ཁོ་ཚོ་མཉམ་དུ་ལ་ཨ་ནི་ཅིག་སྦྱར་ཡ་གི་འདོད་པ་མི་འདུག་ལབ་ཡ་འདྲ་བོ་དང་དེ་འདྲའི་གི་ལབ་ཡོང་དུས་ཙམ་པ་ལ་ཨ་ནི་ཡང་དྲང་པོ་ལབ་དགོས། ང་རང་ཡིན་ནའི་ད་བསྟན་འཛིན་ཡེ་ཤེས་ཐུབ་བསྟན་ཐོགས་མེད་ཨ་ནི་མི་ལ་རང་བཙན་ལབ་ཡང་མེད་ན་འདི་ཅིག་ཁ་ས་ལྷག་བསམ་ལབ་ཡ་འདྲ་བོ་དང་དེ་འདྲའི་མཉམ་དུ་ལ་མིང་སྦྱར་ཡོང་དུས་ཙམ་པ་ལ་ངེད་ཀྱི་དངོས་གནས་ཁོ་རང་ངའི་འཇོན་ཐང་འདི་ག་འདྲ་ཡིན་ན་ག་ཚོད་བར་དུ་སྙོབ་ཀྱི་འདུག་ལབ་ཡ་ཅིག་ཡོད་རེད་བ། ཁོ་ཚོ་མཉམ་དུ་ལ་གྲལ་སྒྲིག་མཁན་འདྲ་བོ་བྱས་བང་སྒྲིག་མཁན་འདྲ་བོ་བྱས་ན་འདི་ཏག་ཏག་བསྡད་ཀྱི་མི་འདུག་ར་ཡ། ཨ་ནི་འདི་བྱས་ནས་ད་ཁོ་རང་ཚོ་གི་ལབ་རྒྱུ་ནང་བཞིན་ཨ་ནི་ངེད་ཀྱི་ད་རེད་གནས་སྐབས་རིང་ལ་མི་འདུག་ཡ། ཆབ་སྲིད་ཀྱི་ང་ཚོ་དངོས་གནས་ཁོ་རང་གལ་ཆེན་པོ་དང་སྤྱི་ཚོགས་ནང་ལོགས་ལ་ད་ཅིག་ད་མ་བཤད་ན་འགྲིག་ས་མ་རེད་བསམ་ཡ་འདྲ་བོ་གི་དུས་ཚོད་དེ་འདྲ་སླེབས་དུས་ཙམ་པ་ལ་རེད་བ། དེ་འདྲའི་འདྲ་བོ་དུས་ཚོད་ཅིག་མ། དེ་འདྲའི་འདྲ་བོ་ཅིག་གི་དུས་ཚོད་ཅིག་ཨ་ནི་ག་ལབ་དགོས་རེད་ད། སླེབས་པ་ར་ཅིག་ཡིན་ན་ནི་ད་ང་ཚོ་རྒྱལ་ཁབ་དང་མི་རིགས་སྒང་ལ་ཐུག་བསྡད་ཡོད་རེད། དེ་འདྲའི་སྒང་ལ་བཤད་ན་བཤད་རེད་མ་གཏོགས་རེད་བ། ཨ་ནི་སྤྱི་བཏང་གི་ནམ་རྒྱུན་ནས་ད་ཅིག་གནས་ཚུལ་བྱུང་ཚད་ཚང་མ་ལ་ཅིག་བཤད་བསྡད་ཡ་དེ་ངེད་ཀྱིས་ད་མཚམས་འཇོག་བྱེད་ཡ་ཡིན་རེད་བ། དེ་ཡིན་དུས་ཁྱེད་རང་ཚོ་ཡིན་ན་ཡང་བློ་བདེ་བོ་བྱས་བསྡད་རོགས་བྱེད། ཨ་ནི་སྤྱི་པ་བློས་བཏང་མེད། ད་ལྟ་ཡིན་ན་ཡང་རེད་བ། འདི་མ་ཤི་བར་དུ། ཨ་ནི་ང་ཚོ་བདེན་མཐའ་འདི་མ་གསལ་བར་དུ་སྤྱི་པ་བློས་བཏང་ན་རུང་གི་མ་རེད་རེད་བ། ཡིན་ནའི་སྤྱི་པ་ནང་སྤྱི་བཏང་གི་སྤྱི་ཚོགས་ནང་ལོགས་ལ་སྐད་ཆ་བཤད་ཡ་དེ་ཏོག་ཙམ་ཅིག་ད་ཁ་ཕྱོགས་འདི་ ཏོག་ཙམ་ཅིག་མ་འདྲ་བ་བྱས་ནས་ད་རྒྱ་ཆེ་ས་ལ་སྙོབ་ཡས་ཅིག་ཆེད་དུ་ཡིན་ད། རོ། རྒྱ་ཆེན་པོ་ཅིག་ལ་སྙོབ་ཡས་ཀྱི་ཆེད་དུ་ཨ་ནི་དྲང་པོ་ལབ་དགོས། ད་ང་ཚོ་མཐུན་སྒྲིལ་མཐུན་སྒྲིལ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ། ཨ་ནི་ང་ཚོ་མཐུན་སྒྲིལ་དགོས་རེད། ང་ཚོ་ནང་ལོགས་ལ་ད་ལྟ་ད་འདི་དཀའ་ངལ་སེལ་ཐབས་བྱེད་ཡས་ཀྱི་ཐབས་ཤེས་དགོས་རེད། ཐབས་ལམ་དགོས་རེད་ལབ་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་ད་བསྟན་འཛིན་ཡེ་ཤེས་དབང་ཕྱུག་ནས་ལག་པ་ཧེན་ཤེག་བྱས་ནས་ལག་པ་སྔོན་ལ་བཏང་གི་ཡོད་ད་རེད་བ། གནས་ཚུལ་ག་རེ་ཡོང་གི་ཡོད་ན་འདྲ། ང་རང་ཚོ་བར་ལ་མཐུན་པ་མ་མཐུན་པ་ག་རེ་ཡོད་པ་ར་ཅིག་ཡིན་ན་རེད་བ། སྤྱི་བཏང་གི་མ་མཐུན་པ་ཚང་མ་ལབ་ཀྱི་རེད་བ། ཌིས་ཨེ་གི་རི་མེན་ཊི། Agree the disagreement ལབ་ཀྱི་རེད་བ། Agree the disagreement འདི་ལབ་དུས་ཙམ་པ་ང་རང་ཚོ་གི་ད་ངེད་ཀྱི་ལངས་ཕྱོགས། བསམ་བློ་བཏང་སྟངས། ལྟ་བ་འཁྱེར་སྟངས་དེ་ལ་མ་མཐུན་པ་ག་ཚོད་ཡོད་པ་དེ་ཚང་མ་ཟུར་ལ་བཞག་རོ། ཁྱེད་རང་ཚོ་གི་ལངས་ཕྱོགས་ལྟ་བ་འཁྱེར་སྟངས་མ་མཐུན་པ་ཚང་མ་ཟུར་ལ་བཞག་ཡིན་ནའི་ང་ཚོ་ག་རེ་མཐུན་ས་རེད། མཐུན་པ་ག་རེ་འདུག་རོ། སྤྱི་བཏང་གི་ཆ་ནས་ཡིན་ན་མཐུན་པ་ག་རེ་འདུག་འོ་འདི་ག་ལ་ང་ཚོ་ད་ཤར་བསྐྱོད་བྱས་ནས་འགྲོ་ཐུབ་ཡས་དེ་གོམ་པ་མདུན་ལ་རྒྱག་ཡས་དེ་དཔེ་གལ་ཆེན་པོ་རེད་དོ། གཞན་པ་ལྷག་བསྡད་ཀྱི་འདུག་དྲང་པོ་ལབ་རོ་ཡ། གཞན་པ་ང་ཚོ་ཨེ་འདྲ་ཨེ་འདྲ་བྱས་ནས་བསྡད་བསྡད་ན་ཨ་ནི་ཁག་པོ་ཆགས་ས་རེད་བ། འོ་འདི་འདྲ་ཡིན། ད་ང་རང་ངོས་ཕྱོགས་ནས་གོམ་པ་མདུན་སྐྱོད་རྒྱག་ཡས་ལ་ཨ་ནི་འཆར་གཞི་ཡོད། ཨ་ནི་ཁྱེད་རང་ཚོ་ཡིན་ན་ཡང་ང་ལ་ལྟ་བ་མ་མཐུན་མཁན། ལྟ་བ་མཐུན་མཁན་ད་ད་ག་རང་རེད་རོ། ལྟ་བ་མ་མཐུན་མཁན་དེ་ཚོ་ཡིན་ན་ཡང་ཨ་ནི་ད་ང་ཚོ་མ་མཐུན་པ་དེ་མ་མཐུན་པ་རེད། ཟུར་ལ་བཞག་ཨ་ནི་མཐུན་པ་དེ་ག་ལ་ང་ཚོ་གོམ་པ་རྒྱག་ནས་མཉམ་དུ་འགྲོ་བཞག་ན་ག་འདྲ་འདུག་ཡག་པོ་འདུག་ཨ་ནི་ང་ཚོ་དངོས་གནས་ཁོ་རང་བསམ་དོན་ད་ཚང་མ་གཅིག་པ་ཡིན་གྱི་རེད། བོད་ལ་ཡག་ག་ཡོང་ཡ་ཅིག་དང་རྒྱལ་ཁབ་དང་མི་རིགས་ལ་ཅིག་ཡག་པོ་ཆགས་ཡ་ཅིག་དང་དེ་འདྲས་ཀྱི་འཆར་གཞི་ཡིན་གྱི་རེད་རོ། དེ་འདྲས་ཡིན་དུས་ཙམ་པ་ལ་ད་འཆར་གཞི་འདི་ག་ལ་གོམ་པ་མདུན་སྐྱོད་ཀྱི་རྒྱག་ནས་ད་འདི་ལ་ང་ཚོ་མཐུན་གྱི་ཡོད་ཀྱི་རེད། རྡོག་རྩ་གཅིག་སྒྲིལ་དགོས་ཡོད་ཀྱི་རེད་རོ། ཨ་ནི་བཙན་བྱོལ་གྱི་ཨ་ནི་གཞུང་ནང་ལོགས་ལ་ཅིག་བྱ་བ་ལམ་འགྲོ་ཡོང་དགོས་ཡོད་ཀྱི་རེད་རོ། དེ་འདྲས་ཡོང་དགོས་ཡ་ཡིན་པ་ར་ཅིག་ཡིན་ན་ཨ་ནི་ང་ཚོ་དེ་འདྲས་མཐུན་པ་ཅིག་ག་ལ་མཉམ་དུ་འགྲོ་བཞག་ན་རོ། དངོས་གནས་ཁོ་རང་མ་མཐུན་པ་ད། ད་དངོས་གནས་ཁོ་རང་ང་ཚོ་ཚང་མས་ཀྱི་རྡོག་རྩ་གཅིག་སྒྲིལ་ལ་གནོད་ས་རེད་བསམ་བསམ་འདྲ་བོ་ཅིག་དང་ང་ཚོ་རྡོག་རྩ་གཅིག་སྒྲིལ་ལ་ད་དཔེ་ཁོ་རང་དོ་ཕོག་ཞེ་པོ་བཏང་གི་འདུག་བསམ་བསམ་འདྲ་བོ་གི་དེ་འདྲས་ཀྱི་གནད་དོན་ཆགས་པ་ར་ཅིག་ཡིན་ན་རོ། བསྟན་འཛིན་ཡེ་ཤེས་ཁ་ཚུམ་འདུག་མར་ད། ད་ལྟ་ནས་ལབ་ཡོད་ད་རོ། གཞན་པ་སྤྱི་བཏང་གི་གནད་དོན་ཚང་མ་ལ་ད་ང་རང་ཚོ་ལོ་མང་པོ་ཅིག་ལ་བཤད་རེད། ཨ་ནི་བཤད་ནས་གྲུབ་འབྲས་མང་པོ་ཐོན་ཡོད་རེད། འདི་ནང་བཞིན་བཤད་ནས་གནོད་མང་པོ་སྐྱེལ་ཡོད་རེད་རོ། འདི་ཡང་ཁས་ལེན་བྱེད་དགོས་རེད། ད་བསྟན་འཛིན་ཡེ་ཤེས་ཀྱིས་བཤད་ནས་གྲུབ་འབྲས་མང་པོ་ཐོན་ཡོད་རེད། ཡག་པོ་ཡང་མང་པོ་ཆགས་ཡོད་རེད། ཡིན་ནའི་གནོད་མང་པོ་སྐྱེལ་ཡོད་རེད། གང་ཡིན་ཟེར་ན་ཅིག་མི་ཁ་ཤས་སྲོག་རླུང་འཕར་ནས་སྒེར་ལ་ལབ་ཡིན། ད་སྤྱི་པ་ལ་གནོད་སྐྱེལ་ཡོད་རེད་ལབ་ན་འདི་ང་ཁས་ལེན་བྱེད་ཐུབ་མ་རེད། ཡིན་ནའི་སྒེར་ལ་མང་པོ་ཅིག་ལ་གནོད་སྐྱེལ་ནས་ནང་ལ་སྲོག་རླུང་འཕར། ནམ་རྒྱུན་ཁྲག་ཤེད་སྨན་གཅིག་ཟ་གི་ཡོད་ན་གཉིས་ཟ་དགོས་ཡ་གི་ན་ཚ་མང་པོ་ཆགས་ཡོད་རེད་བ། ད་དེ་ཡིན་དུས་ཙམ་པ་ལ་ཚང་མ་ལ་དགོངས་སེལ་ཞུ་ཡ་ཡིན་རེད་བ། ང་ཡིན་ནའི་སྤྱི་པ་རང་ལ་བསམ་བློ་བཏང་ནས་ཁྱོད་རང་ཚོ་གི་བསམ་བློ་ག་འདྲས་བཏང་གི་ཡོད་པ་ནང་བཞིན་ང་ཡིན་ནའི་སྤྱི་པ་ལ་བསམ་བློ་བཏང་ནས་ངས་བཤད་ཀྱི་ཡོད་རེད་བ། འདི་བཤད་དུས་ཙམ་པ་ལ་ད་དྲང་པོ་ལབ་དགོས། མཚམས་མཚམས་སྐད་ཆ་དེ་འདྲས་མང་པོ་བཤད་པ་ར་ཅིག་ཡིན་ན། སྐད་ཆ་དེ་འདྲས་མང་པོ་བཤད་པ་ར་ཅིག་ཡིན་ན་ཨ་ནི་ང་གྲྭ་ལོག་ཅིག་རེད། ཆོས་ཁས་ལེན་མཁན་ཅིག་རེད། དེ་འདྲས་ཡིན་དུས་ཙམ་པ་ལ་ཨ་ནི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ལབ་ཡ་ཚིག་དང་འགལ་འགྲོ་གི་འདུག་རེད་བ། ཨ་ནི་བྱང་ཆུབ་སེམས་དཔའི་གི་སྡོམ་པ་མང་པོ་ཅིག་ལེན། ཨ་ནི་སྡོམ་པ་དེ་ཚུར་ཤོར། སྡོམ་པ་དེ་ཚུར་ཆག་ཡང་སྡོམ་པ་ཡང་བསྐྱར་ཞུ་དགོས་ཡ་དེ་འདྲས་ཀྱི་གནད་དོན་ཆགས་འགྲོ་གི་འདུག་ག་ཅི་ལབ་ན། ཅིག་ཆགས་སྡང་དང་དེ་འདྲས་ཀྱི་ངོས་ནས་ཨ་ནི་ཡང་སོ་སོ་གི་བསམ་བསྡད་རྒྱུ་དེ་དང་སོ་སོ་གི་མ་བསམ་རྒྱུ་དེ་ལ་སྡུག་ཅག་ལབ་ཡ་འགྲོ་ཡ་འདྲ་བོ་ཅིག་དང་ཚིག་ངན་པ་ཤོར་འགྲོ་ཡ་དང་དེ་འདྲས་ཀྱི་ཚིག་མང་པོ་ཅིག་ཤོར་འགྲོ་གི་འདུག་དེ་ཡིན་དུས་ཙམ་པ་ལ་དྲང་པོ་བཤད་པ་ར་ཅིག་ཡིན་ན་ད་དེ་འདྲས་རེད་རེད་བ། དེ་ཡིན་དུས་ཙམ་པ་ལ་ད་དགོངས་སེལ་ཞུ་གི་ཡིན་ད་རེད་བ། དགོངས་སེལ་ཞུ་ཡ་དེ་ནོར་བའི་གི་དགོངས་སེལ་དེ་དང་ཅིག་མི་འདོད། ཁྱེད་རང་ཚོ་སེམས་པ་སྡུག་པའི་གི་དགོངས་སེལ་དེ་ངས་ཞུ་གི་ཡིན་ར། སྤྱི་བཏང་གི་མི་སྒེར་གཅིག་ལ་ཟ་རེ་འཐུང་རེ་དང་དེ་འདྲས་ཀྱི་ཕར་ཚུར་ལེན་ན་དེ་ན་ལབ་ར། ལེན་ན་དེ་ན་རྒྱ་གར་སྐད་ལ་མ་སོང་ན་དེ་འདྲས་ནི་མེད་རེད་བ། ཨ་ནི་ཡ། ད་ང་ཚོ་དེ་འདྲའི་འདྲ་བོ་ཅིག་ག་ལ་འགྲོ་ཡ་རེད་བ། རེད་བ། མི་ཁ་ཤས་ལ་ནི་རྙོག་དྲ་དགོས་རེད། རྙོག་དྲ་དགོས་ཡོད་དུས་ཙམ་པ་ལ་གང་བྱུང་མང་བྱུང་བྲིས་བསྡད་ཀྱི་རེད་རེད་བ། ང་སྒེར་ལ་ག་རེ་ལབ་པ་ར་བྱས་ན་ང་ཁྱད་པར་ཅི་ཡང་མེད་ད། དྲང་པོ་ལབ་རེད་བ་ཡ། ཨ་ནི། དོན་ཆུང་ལ་བསམ་ནས་ཟེར། རྒྱལ་ཁབ་མི་རིགས་བློས་བཏང་ན་ཨ་ཁ་ཁ་ཟེར། དོན་དག་ཆུང་ཆུང་གང་བསམ་བློ་བཏང་མ་རེད། དྲང་པོ་ལབ་རྒྱལ་ཁབ་མི་རིགས་ལ་བསམ་བློ་བཏང་ནས་ང་ཚོ་རྡོག་རྩ་གཅིག་སྒྲིལ་དགོས་རེད། བླ་མའི་སྐུ་ཚེ་བརྟན་དགོས་ན་བོད་མི་མཐུན་སྒྲིལ་དགོས་རེད། རོ། བླ་མ་གི་སྐུ་ཚེ་བརྟན་དགོས་ན་རེད་ད། བོད་མི་མཐུན་སྒྲིལ་དགོས་རེད། བོད་མི་མཐུན་སྒྲིལ་ཡོང་ཡ་ལ་གཅིག་ངོ་ཆོད་ནས་ད། མ། གཅིག་གིས་ཁས་ལེན་གྱི་མི་འདུག་བསམ་ན། ཕར་ཕྱོགས་དེ་མགོ་མ་ཚོས་པའི་དབང་དུ་བཏང་། སོ་སོ་མགོ་ཚོས་ཀྱི་ཚོས་ཀྱི་ལ་མགོ་ཚོས་ཀྱི་མི་འདུག་བསམ་ནས་ད་དུང་མུན་པ་ནང་ལ་འཐིབས་པ་ར་ཅིག་ཡིན་ན་འགྲིག་གི་མི་འདུག་ངས་འདི་སྤྱི་བཏང་གི་ང་ཚོ་ད་བཙན་བྱོལ་གྱི་ཆབ་སྲིད་ཆུང་ཆུང་དེའི་ནང་ལོགས་ལ་རོ། བཙན་བྱོལ་གྱི་ཆབ་སྲིད་ཆུང་ཆུང་ཆབ་སྲིད་ཛོར་པོ་དེའི་ནང་ལོགས་ལ་མར་འཛུལ་བ་ར་ཅིག་ཡིན་ན་ཛོར་རུ་འགྲོ་ཡ་མ་གཏོགས་ཡག་རུ་འགྲོ་ཡ་ཅིག་ད་གང་མི་འདུག་བ། རོ། དེ་འདྲ་ཡིན་དུས་ཙམ་པ། ཡ། ད་འདི་བ་ལ་ཡི་གེ་སྡུག་ཅག་བྲིས་མཁན། fuck you ལབ་མཁན་འདྲ་བོ་དང་ཚ་ར་ཚོ་ར་མང་པོ་ཞེ་པོ་འདུག་རོ་བ། ཅིག་ཁག་མེད། ཁྱོད་རང་ཚོ་ཞེ་པོ་གནོད་ཡོད་ཀྱི་རེད་རོ་བ། ཡིན་ནའི་ད་ཚིག་བྲིས་དུས་ཙམ་པ་ལ་བསམ་བློ་བཏང་དགོས་རེད་ད། རོ། ཚིག་བྲིས་དུས་ཙམ་པ་བསམ་བློ་བཏང་དགོས་རེད། བསམ་བློ་བཏང་དགོས་ཡ་དེ། བསམ་བློ་ག་རེ་ལ་བཏང་དགོས་ལབ་ན་ང་ལ་བཏང་དགོས་མ་རེད་ད། བསམ་བློ་སོ་སོ་ཕ་མ་དགེ་རྒན་རོ། བཟང་སྤྱོད། སོ་སོ་གི་ཨ་ནི་ག་ལབ་དགོས་རེད་ད། ཞོགས་ཀས་སྨོན་ལམ་ཅིག་རྒྱག་ཡོད་ན་སྨོན་ལམ་དེ་ཚང་མ་ངས་ད་རིང་དེ་ཆུ་ནང་ལ་བཏང་གི་འདུག་བསམ་བསམ་འདྲ་བོ་ཅིག་སེམས་པ་ནང་ལ་བསམ་ནས་རོ། དེ་འདྲའི་བསམ་ཐུབ་མཁན་ཡིན་ན་འགྲིག་གོ་རེད། བསམ་མ་ཐུབ་མཁན་ཡིན་ན་ཨ་ནི་མི་དེ་འདྲ་ལ་ངེད་ཀྱིས་ཡ་བྱེད་ཀྱི་ཡ་མ་རེད་རོ། འོ་དེ་འདྲ་རེད། ཨ་ནི། ད་སྙིང་རྗེ་མི་ཁ་ཤས་ནི་པར་ཆས་མེད་རོ་ཞུ། ངར་ནི་བསྡད་བསྡད་ན་ད་སྙིང་རྗེ་ནམ་མཁའ་ལ་སྤར་རྒྱག་པ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་གཞན་པ་གང་དགོས་ཅི་བྱེད། ང་ལ་བསྟན་འཛིན་ཡེ་ཤེས་ལ་ནི་གནོད་འགྲོ་ཡ་ཅི་ཡོད་མ་རེད། བསྟན་འཛིན་ཡེ་ཤེས་ནི་ད་རིང་ཁྱོད་རང་གིས་འདི་ནས་ཚིག་སྡུག་ཅག་ཅིག་ལབ་ནས་ཨ་ནི་ང་ཉིན་གུང་ཁ་ལག་མ་རག་ཡ་དེ་འདྲ་ཡིན་ན་ནི་ཁྱོད་ཚོ་ཚིག་སྡུག་ཅག་ལབ་མཁན་དེ་ཚོས་དོན་དག་སྒྲུབ་ཀྱི་ཡོད་རེད། གཞན་པ་ནི་དོན་དག་ནི་གང་དགོས་ཅི་སྒྲུབ་ཀྱི་ཡོད་མ་རེད། སྙིང་རྗེ། སོ་སོ་གི་རྡོག་རྒྱ་བཏོན་ནས་ཆོ་ཡོད་རེད། འོ་དེ་འདྲ་རེད། ད་དོན་དག་རྡོག་རྡོག་བཤད་ན། ད་ད་རེས་ཁ་སང་དྲང་པོ་བཤད་ན་མི་མ་དགའ། རྒྱུག་པ་བཤད་ན་ཁྱི་མ་དགའ་ལབ་ཡ་དེ་ཆགས་རེད་ད། དོན་དག་རྡོག་རྡོག་བཤད་ན་རེད་ད། ངས་འདི་ནས་ལྷག་བསམ་རྣམ་དག་གིས་སྤྱི་ཚོགས་ཀྱི་དྲ་རྒྱ་སྟེང་འདི་ལ་མི་འདོད་སྐད་ཆ་ལྷག་བསམ་རྣམ་དག་གིས་བཤད་ཀྱི་ཡོད་རེད་བ། ཨ་ནི། སྣང་བ་མ་འགྲོ་ན་ད་ཁ་བྱེད། འོ་ད། བཀྲ་ཤིས་ཚེ་རིང་ཟེར། གཏོར་མ་ཟེར། ཡ་ཡ། ཁྱོད་ཤི་དུས་ཙམ་པ་ལ་གཏོར་མ་ཆུ་ནས་མ་བཏང་བ་ཤོག་ལབ་ནས་སྨོན་ལམ་རྒྱག་ཡ་ཡིན་ད། རོ། བཀྲ་ཤིས་ཚེ་རིང་། ཁྱོད་ནང་མི་ལ་གཏོར་མ་གི། ཁྱོད་རང་དང་ཁྱོད་རང་ནང་མི་ལ་གཏོར་མ་གི་འདི་མ་རག་པ་ཤོག་ལབ་ནས་སྨོན་ལམ་རྒྱག་ཡ་ཡིན། ག་ཕྱིན་ལབ་ན། བཀྲ་ཤིས་བདེ་ལེགས། ཧེ་ལོ། ཧེ་ལོ། ད་ནམ་སྟོན་འདི་ངེས་འགྲོ། ཁོ་ཀེམ་ར་འཕྲོ་བརླག་འགྲོ་ཡིན་ཟེར། ཧེ་ལོ། ཁོ་རང་གི་ཀེམ་ར་འཕྲོ་བརླག་འགྲོ་ཡིན་ཟེར། ནམ་སྟོན་འདི་ཡིན་དོ། ཁྱེད་རང་ཁ་ཐུག་ཁ་ཐུག་སྐད་ཤེས་མཁན་ཡོད་ར་ཅིག་ཡིན་ན་བཤད་ག་ཤོག་རོ། གདོང་པ་མེད་སྐྱོ་དེ་འདྲའི་སྐད་ཆ་བཤད་ག་ཡོད་ན་ར་ཨ་ནི་དགོངས་དག་ད། གདོང་པ་ཡོད་རྒྱུ་ཡིན་པ་ར་ཅིག་ཡིན་ན་སྐད་བཤད་ན་འགྲིག་གི་རེད། ཁ་སང་ནོར་བུ་གླིང་ལ་སོ་ཡ་ལ། ནོར་བུ་མི་འདུག་མ་ལ་སོ། ལ་རྒྱབ་ལ་ག་རེ་ཡོད་མེད་མི་ཤེས་ཀྱང་ས། མདུན་ལ་བདེན་པ་ཡོད་པ་ཤེས་ཡ་དེ་ཡ་མཚན་རེད་ས། ཨ་ལས་ལ་རྒྱབ་ལ་ག་རེ་ཡོད་པ་དེ་མ་ཤེས་པ་ལ། ད་ང་ཀུ་ཅི་ཀུ་ཅི་ད་ང་ཤེས་ཀྱི་མེད་ལ་ཡིན། ད་ཆོ་མེད་ཆོ་མ་ཤེས་ད། རོ། ང་དེ་འདྲའི་ཆབ་སྲིད་དང་དེ་འདྲའི་སྐབས་ལ་ད་ཆབ་སྲིད་དང་དེ་འདྲའི་ཆོ་མེད་ཆོ་དེ་འདྲ་ཤེས་ཡ་མེད། ད་ཀ་དཀོན་མཆོག་གསུམ་ཚེ་ཚོ་དྲང་པོ་ལབ་དགོས་རོ། མགོ་རྙོག་རུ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 ་འགྲོ་གི་འདུག་ད་ལྟ། བསྟན་འཛིན་ཡེ་ཤེས་ཀྱིས་ག་བྱས་ནས་ཤེས་ཀྱི་མེད་ལབ་ན་རོ། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རོ། ཆུ་ལོག་ལབ་ན་འདྲ། ས་ཡོམ་ལབ་ན་འདྲ་རོ། ཆེན་པོ་ཞེ་པོ་ཅིག་རྒྱག་ཡ་རེད་ཤག་ཆབ་སྲིད་ཀྱི་གནས་བབ་སྒང་ལ་རོ། འདི་ཡིན་དུས་ཙམ་པ་ལ་འགན་འཁྱེར་གྱི་མེད་ད། ད་འདི་བྱས་ནས་དང་པོ་ནས་ཁ་བཙུམ་བསྡད་ཀྱི་ཡོད་ད་རོ། འདི་ཡིན་དུས་ད་ལྟ་ནས་ང་ཞེད་ཀྱི་འདུག་དྲང་པོ་ལབ། ཕྱོགས་གཅིག་ནས་ལྟ་ན་ཨ་ཙི། ད་ང་ཚོ་སྤྱི་ཟླ་3་པ་དང་9་པ་ལ་ཆུ་ལོག་ཤུགས་ཆེན་པོ་ཅིག་རྒྱག་ཡ་རེད་ཤག་ད་ཡང་འདི་ཆུ་ལོག་རྒྱག་པ་ར་ཅིག་ཡིན་ན། འདི་ཆུ་ལོག་འདི་རྒྱག་པ་ར་ཅིག་ཡིན་ན། ཡང་ང་ཚོས་བྱས་རེད་ལབ་ནས་ལབ་སྲིད་ཀྱི་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཁ་བཙུམ་བསྡད་དགོས་ཡ་ལ་རྒྱུ་མཚན་མང་པོ་ཡོད་ད། དྲང་པོ་ལབ། ད་མི་ཁ་ཤས་ཀྱིས་ནི་སྤྱི་པ་བློས་བཏང་ནས་མི་འདོད། སྤྱི་པ་ག་བ་འགྲོ་ན་འགྲོ་བསམ་ནས་མི་འདོད་པའི་ལས་འགུལ་འདྲ་མ་འདྲ་མང་པོ་ཅིག་སྤེལ་ཡ་རེད་ཤག་དེ་འདྲའི་སྤེལ་བ་ར་ཅིག་ཡིན་ན་ནི་ཞེད་ཀྱི་འདུག་རེད་བ། ཨ་ནི། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་རེད་བ། ད་དངོས་གནས་ཁོ་རང་མི་མང་ག་རེ་ཞེད་སྣང་བྱེད་དགོས་རེད་བསམ་གྱི་འདུག་ལབ། བསམ་གྱི་འདུག་རེད་བ། གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་ད་ལྟ་ཞལ་བཞུགས་པའི་སྐབས་ལ་ སྐུ་ཚེ་སྟོད་ལ་ང་ཚོའི་གི་ད་ཅི་གསུང་བཀའ་སྒྲུབ། རྒྱལ་བ་རིན་པོ་ཆེ་མཛུ་གུ་ག་བ་བཙུགས་པ་ར་ཅིག་ཡིན་ན་ང་ཚོ་ཚང་མ་བོད་པ་ཚང་མས་ཀྱི་ཤར་བསྐྱོད་བྱས་ནས་འགྲོ་རེད་ད། རོ། ཅི་གསུང་བཀའ་སྒྲུབ་བྱེད་རེད་ད། དོན་དག་རྡོག་རྡོག་བཤད་ན་རེད་ད། རོ། ད་མི་ཚེ་སྟོད་ལ་ང་ཚོས་ཀྱི་ཨ་ནི་དེ་འདྲས་བྱས་ཡོད་ན་ད་མི་ཚེ་སྨད་ལ་ལབ་ཀྱི་རེད་བ། ད་རྒྱལ་བ་རིན་པོ་ཆེ་དགུང་ལོ་དེ་འདྲའི་བགྲེས་པོ་ཆགས་འགྲོ་དུས་ཙམ་པ་ལ་ཨ་ནི་མི་ཚེ་སྨད་ལ་ད་ང་ཚོས་ཀྱི་ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་ཕམ་དགོས་ཡ་དང་བློ་ཕམ་དགོས་ཡ་དང་དེ་འདྲས་ཀྱི་བློ་ཞུམ་དགོས་ཡ་དང་། ངེད་ཀྱིས་བཟོས་བཞག་རྒྱུ་གི་སྤྱི་ཚོགས། ངེད་ཀྱིས་མི་ཚེ་ཧྲིལ་པོ་ཅིག་དཀའ་ལས་བརྒྱབ་བཞག་རྒྱུ་གི་སྤྱི་ཚོགས་དེ་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་རེད་བསམ་ནས་རྒྱལ་བ་རིན་པོ་ཆེ་ཐུགས་སྐྱོ་བོ་ཅིག་ག་ལ་སེམས་པ་སྐྱོ་ཡ་དང་དེ་འདྲའི་ཆགས་པ་ར་ཅིག་ཡིན་ན་རེད་བ། འགན་འཁྱེར་ཐུབ་ས་མ་རེད། གཞན་པ་ད་བོད་མི་མང་རེད་བ། ཁྱོད་ཚོ་རེད་བ། བོད་མི་མང་ལབ་ཡ་ཅིག་འདུག་བ། མི་གཅིག་མེད་ན་ཡིན་རེད་བ། ང་ཁྱད་པར་ཡོད་ས་མ་རེད་ད། དྲང་པོ་ལབ། ང་ཚོ་སྤྱི་ཚོགས་ཀྱི་མི་གི་བསམ་བློ་བཏང་སྟངས། ང་ཚོ་སྤྱི་ཚོགས་མི་གི་བསམ་བློ་བཏང་སྟངས། ང་ཚོ་སྤྱི་ཚོགས་མི་གི་བྱེད་སྟངས། ང་ཚོ་སྤྱི་ཚོགས་མི་གི་བྱེད་སྟངས་དེ་ལ་ད་ང་ཞེན་པ་ལོག་བསྡད་ཡོད། དྲང་པོ་ལབ། འདི་མི་ཚང་མ་ལ་ཡོད་ད། མི་གཅིག་མིན་པ་མི་འདོད། མི་གང་ཟག་གི་བསམ་བློ་བཏང་སྟངས་རེད་བ། འདི་ང་ཞེན་པ་ལོག་བསྡད་ཡོད། ཨ་ནི་འདི་ཡིན་དུས་ཙམ་པ་ད་ང་མི་གཅིག་རང་གཅིག་ངོ་སྲུང་དགོས་ས་འདྲ་བོ་ཅིག་རེད་བ། མི་གཅིག་རང་གཅིག་ངོ་སྲུང་དགོས་ས། འོ་འདི་རྒྱལ་བ་རིན་པོ་ཆེ་ཡིན་ར། ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་ཕམ་པ་ར་ཅིག་ཡིན་ན་ར། ཨ་ནི་ང་མི་ཚེ་འདི་ནང་ལ་སྐྱེས་ནས་སྐྱེ་གོ་ཆོད་མེད་སྐྱོ། ར། ང་མི་ཚེ་འདི་ནང་ལ་བོད་པའི་གི་མི་ལུས་ཅིག་ལེན་ནས་ལེན་གོ་ཆོད་མེད་སྐྱོ། དེ་འདྲའི་འདྲ་བོ་ཅིག་ལ་བསམ་བློ་བཏང་གི་ཡོད་ར། གཞན་པ་ད་དཀོན་མཆོག་གསུམ་ལ་ད། ད་ག་བ་འགྲོ་ན་འགྲོ། རོ། མི་གཅིག་མེད་ན་ང་ཁྱད་པར་ཡོད་ས་མ་རེད་ད། དྲང་པོ་ལབ། བོད་པ་གཅིག་མེད་ས་ས་ཆ་དེ་འདྲ་ལ་འགྲོ་དགོས་བསམ་གྱི་འདུག་བོད་པ་གཅིག་མེད་ས། རོ། བོད་སྐད་ཀྱི་དྲི་མ་མེད་ས་ས་ཆ་ལབ་དགོས་རོ། དེ་འདྲ་ལ་འགྲོ་དགོས་བསམ་གྱི་འདུག་ད། དྲང་པོ་བཤད་ན་རེད་ད། ད་ང་འགྲིག་ད་ཆབ་སྲིད་འདི་མགོ་ན། བོད་པ་ཁྱོན་ནས་མེད་ས་ས་ཆ་ཅིག་ལ་འཇམ་ཏིང་ཏིང་བསྡད་བསྡད་ན་སྐྱིད་ས་རེད་བསམ་བསམ་འདྲ་བོ་ཅིག་དང་། དེ་འདྲའི་འདྲ་བོ་ཅིག་ལ་བསྡད་པ་ར་ཅིག་ཡིན་ན། ང་རང་ལ་གྱོང་རག་ཤག་ཡ་གང་མི་འདུག་བསམ་བསམ་འདྲ་བོ་ཅིག་རོ། ཡིན་ནའི་ད་ཞེད་སྣང་བྱེད་དགོས་ཡ་ག་རེ་རེད་ལབ་ན། སྤྱི་ཟླ་3་པ་9་པ་ནང་ལོགས་ལ་སྐད་འབོད་ཡིན་ན་འདྲ། འཆར་གཞི་ཆེན་པོ་དེ་འདྲ་མང་པོ་བྱེད་ཀྱི་འདུག་བ། འདི་ང་ད་དཔེ་ཞེད་ཀྱི་ཡོད་ད། འཁྲུག་འགྲོ་ས་རེད་བསམ། འོ་དེ་འདྲ་རེད། ཚེ་རིང་རྒྱུ་ཚང་མ་ལོ། ཕེ་ད། ཁྱེད་རང་རང་གི་ཆེད་དུ་སྒོ་ཕྱེ། ང་དེ་ཡིན་གྱི་མ་ཡིན་པས། ཡ་ཡ་ཅེ་ཚེ་རིང་། འོ་འདི་འདྲ་ཡིན། ད་ཁྱེད་རང་རང་གི་བྱ་སྤྱོད་ཡོད་མེད་ཧ་གོ་སོང་ངམ་ཟེར། རོ། ཁ་བཙུམ་ཟེར། ད་སྐུ་མཁྱེན། བསྟན་པ་དངོས་གྲུབ། ཐུགས་རྗེ་གཟིགས། ངས་གང་ལབ་ཀྱི་མི་འདུག་ཨ། ད་ང་བརྙན་མ་བསྐུར་ན་ཡག་པོ་ཡོད་རེད་བསམ་གྱི་འདུག་ངས་དྲང་པོ་ལབ་རོ། ཁྱེད་རང་དེ་འདྲ་གི་ཟུར་རྒྱག་ནས་ནད་མ་ཁྱབ་པ་དང་དེ་འདྲ་ཡིན་པ་ར་ཅིག་ཡིན་ན། བསྟན་འཛིན་ཞིག་ཁ་བྱང་ཁྱོད་རང་ཟུར་ལ་བཏང་ཞིག་ལབ་དང་ངས་བཏང་ཡོང་གི་རོ། ཁྱོད་ང་གཉིས་ཐུག་ན་ཡང་འགྲིག་གི་རེད། རོ། ཁྱོད་ནད་མ་ཁྱབ་པ་དང་དེ་འདྲ་དཀའ་ངལ་ཡོད་ར་ཅིག་ཡིན་ན་ཇོ་རིན་པོ་ལ་ཡིན་ད། བོད་པ་གཅིག་མེད་ན་མེད་ས། འགྲོ་ས་རག་གི་མ་རེད་ཟེར། ཁྱེད་རང་བོད་པ་ཡིན་ཙང་། བདེ་པོ་ཞིག་ཏུ་དཀོན་མཆོག་བསོད་ནམས། མཉམ་དུ་འགྲོ་མཉམ་དུ་འགྲོ་ཟེར། ང་དང་མཉམ་དུ་འགྲོ་ཟེར། རེད་རེད། ད་འུ་ཐུག་ཏུ་སྙིང་རྗེ་ཏག་ཏག་འུ་ཐུག་མ་རེད་ད། འུ་ཐུག་མ་རེད་ད། ད་ངས་འདི་བོད་པའི་གི་བསམ་བློ་བཏང་སྟངས་འདི་ཐོབ་མེད་བ། རོ། རྒྱལ་ཁབ་དང་མི་རིགས་ལབ་ཡ་འདི་བརླག་ཚར་བ། སོ་སོ་གི་རྐུབ་བཀྱག་དང་དེ་འདྲས་རྐྱང་རྐྱང་དོན་དག་འདྲ་བོ་ཅིག་ཡིན་པ། གསལ་བོ་ཧ་གོ་གི་འདུག་ད། དང་པོ་ལགས། སེམས་ཤུགས་བྱིན་ནས་ལས་ཀ་བྱེད་མཁན་འདྲ་བོ་ཡོད་རེད་ལབ་ཡ་དེ་ཚོ་ར་ཡིད་ཆེས་སླེབས་ཀྱི་མི་འདུག་ད། དོན་དག་རྡོག་རྡོག་བཤད་ན། རོ། ཨ་ནི། ཚང་མ་མི་ང་འཇོན་ཐང་ཡོད། ང་ཤེས་ཡོན་ཡོད། ངས་ལོ་40་ཞབས་ཕྱི་ཞུས་ཡིན། ལོ་20་ཞབས་ཕྱི་ཞུས་ཡིན་ལབ་མཁན་དེ་ཚོ་གི་བསམ་བློ་བཏང་སྟངས་དང་སྐད་ཆ་བཤད་སྟངས་དེ་ཚོ་ལ་ལྟ་ཡོང་དུས་ཙམ་པ་ལ་རོ། ཨོ། ད་ང་ཚོ་རེ་བ་ག་འདྲས་ར་ཅིག་རྒྱག་དགོས་རེད་བསམ་བསམ་འདྲ་བོ་ཅིག་དང་། ང་ཚོ་རེ་བ་སུ་ལ་བྱེད་དགོས་རེད་བསམ་བསམ་འདྲ་བོ་ཅིག་རོ། ཨ་ནི་ད་དེ་འདྲས་ཀྱི་ཚོར་བ་མང་པོ་སླེབས་ཀྱི་འདུག་དྲང་པོ་ལབ། ད་དཀའ་ལས་བརྒྱབ་བསྡད་རོགས། ང་ཚོ་ད་ལྟ་བར་དུ་དྲང་པོ་ལབ་བསྟན་འཛིན་ཡེ་ཤེས་འདྲ་བོ་ཅིག་ཡིན་ན་ད་ལྟ་བར་དུ་དཀའ་ལས་བརྒྱབ་བསྡད་ཡ་དེ། ལོ་གཞོན་གཞོན་རོ། ལོ་ཆུང་ཆུང་བྱས། རྒྱལ་ཁབ་དང་མི་རིགས་ལབ་དུས་ཙམ་པ་ལ་ཁྲག་ཚ་བོ་བྱས་རོ། ཨ་ནི་དངོས་གནས་ཁོ་རང་སེམས་ཤུགས་ཆེ་ནས་བཤད་བསྡད་ཀྱི་ཡོད་རོ་ཡ། ད་ལོ་ཆེ་རུ་ཆེ་རུ་འགྲོ་དུས་ཙམ་པ་ལ་ཨ་ནི་སྤྱི་ཚོགས་འདི་ག་ཚོད་ཆུ་དང་མ་སོང་ན། ཕར་འབོ་ཡོང་དུས་ཙམ་པ་ལ་ཨ་ནི་ཆུ་དང་མ་སོང་ན་ག་ཚོད་གཏིང་ཟབ་པོ་ཡོད་མེད། ཆུ་དང་མ་སོང་ན་ག་ཚོད་རྙོག་པ་ཡོད་མེད་རེད་བ། འདི་ཡི་ད་གསལ་རུ་གསལ་རུ་ཧ་གོ་དུས་ཙམ་པ་ལ་ཨ་ཙི། མི་རབས་ཁ་ཤས་ཅིག་གི་ནས་རེད་བ་ཡ། མི་རབས་གསུམ་པ་རེད་བ་ང་ཚོ། མི་རབས་ཁ་ཤས་ཅིག་ནས་དཀའ་ལས་བརྒྱབ་ནས་ཁ་བཙུམ་ལབ་ཡ་དེ་ལ་རྒྱུ་མཚན་འདུག་བ་བསམ་བསམ་འདྲ་བོ་བྱས། མི་འདོད། འོ་འདི་བསམ་གི་འདུག་ད་ཡི་ལ་ད། ཁོ་ཁྱོ་ག་སེམས་ཤུགས། ཧ་ཧ་ས་ནམ་ཡང་ཁྱོད་འདྲ་བོ་དེ་རིགས་ལ་སྐད་ཆ་བཤད་ཡ་འདོད་པ་མེད་དོ་ས། ང་ལ་སྐད་ཆ་བཤད་ཡ་འདོད་པ་མེད་ན་ཁྱོད་ངའི་ཁ་ཅིག་སྐད་ཆ་ཚང་མ་ཉན་ཡ་གི་འདོད་པ་འདུག་བ། དེ་ཡག་པོ་རེད་ད། རོ། ཁྱོད་ང་གཉིས་བར་ལ་ས་ཆ་ཆེ་ཆུང་བསྟན་པ་དངོས་གྲུབ། བསྟན་པའི་དངོས་གྲུབ། རོ། ཁྱོད་ང་གཉིས་བར་ལ་ག་ཚོད་ཐག་བསྡད་དོ། ཁྱོད་རང་སྐད་ཆ་བཤད་པ་ར་ཅིག་ན་ཉན་མཁན་ག་ཚོད་འདུག་བསྟན་འཛིན་ཡེ་ཤེས་སྐད་ཆ་བཤད་པ་ར་ཅིག་ན་མི་153གིས་ཉན་བསྡད་འདུག་ལབ་ཡ་བྱེད་རོ། དེ་ག་གི་ང་གཉིས་ཀྱི་རིན་ཐང་དེ་ཧ་གོ། མི་ཐེབས་ཆག་ཁྱོད་རང་ལན་རྒྱག་མེད་ད། ཁྱོད་བྷི་ལོག་བྱེད་ཤོག་དེ་སོ། ད་དེ་ག་སང་གོ་ཡན་མི་འདུག་ད་དེ་ཚོ་བྷི་ལོག་བྱེད་ཤོག་བྷེན། ཡག་ཤོས་རེད་ད། རྙོག་དྲ་མེད་ན་ཡག་གི་རེད་བ། བྷི་ལོག་བྱེད་ཤོག་ད། ད་བཤད་ད། ཁྱོད་རང་ཚོ་ད་རིང་ང་བྷི་ལོག་བྱེད་ཡ་མང་པོ་ཅིག་ཡོད་རེད་བ། བྷི་ལོག་བྱེད་ཀྱིན། ཨ་ནི། དགོངས་དག་ཁོ་ཁྱོ་ག་ས་སེམས་ཤུགས་ཆག་མི་ཉན་ས་ཨ་རོ་ཁོ་རེ་ས་མི་ངན་རེ་ཟུང་གི། མ་རེད། ཁོ་ཚོ་གི་ལབ་ནས་ང་སེམས་ཤུགས་ཆག་པ་དང་དེ་འདྲ་རྩ་བ་ཉིད་ནས་མེད། སྤྱི་བཏང་གི་དྲང་པོ་ལབ་པ། མི་ཚེ་ནང་ལོགས་ལ་བསྒྱུར་བཅོས་དགོས་རེད་བ། ཨ་ནི་ང་ཚོ་ཆེ་ས་ནས་བསམ་བློ་བཏང་ཐུབ་ཡས་དེ་དཔེ་གལ་ཆེན་པོ་རེད་དོ། དེ་འདྲ་བྱས་ནས་ད་ཁ་བཙུམ་བསྡད་ནས་ཅིག་ཕན་གྱི་འདུག་བས་མི་འདུག་བས་ལྟ་ཡས། དྲང་པོ་ལབ། བསྟན་འཛིན་ཡེ་ཤེས་ཁ་བཙུམ་བསྡད་ན་ཡག་པོ་ཡོད་ས་རེད། ཨ་ནི་སྤྱི་བཏང་གི་ང་རང་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན་འདྲ། རྒྱབ་སྐྱོར་མ་བྱེད་མཁན་ཡིན་ན་འདྲ། སྙིང་ལྕགས་ཀྱི་ད་རྒྱབ་སྐྱོར་མ་བྱེད་མཁན་ད་ང་ཁ་བཙུམ་རོགས་བྱེད་ན་བསམ་ནས་སྔོན་མ་ནས་ལོ་མང་པོ་སྔོན་ནས་བསམ་གྱི་ཡོད་རེད། ཡིན་ནའི་ཁ་བཙུམ་གྱི་ཡོད་མ་རེད། ད་ཡིན་ནའི་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་གིས་ཡང་ཁྱེད་རང་དངོས་གནས་ཁོ་རང་བསྟན་འཛིན་ཡེ་ཤེས་ད་རེས་ཁ་སང་ཏོག་ཙམ་ཅིག་བསམ་བློ་བཏང་དགོས་འདུག་ད་ག་བ་ལ་འགྲོ་གི་ཡོད་མེད། སྐད་ཆ་དེ་ཚོ་ག་བ་ག་བ་འགྲོ་གི་ཡོད་མེད། ག་རེ་ག་རེ་བཤད་ཀྱི་ཡོད་མེད། དེ་ཚོ་བསམ་བློ་ཏོག་ཙམ་བཏང་དགོས་འདུག་ཨ་ནི་ཆུང་ཆུང་ཅིག་ནང་ལོགས་ལ་མ་གཏིང་རིང་པོ་འཛུལ་གྱི་འདུག་ད་དེ་མ་འཛུལ་བ་བྱས་སྤྱི་ཡོངས་ཀྱི་ཆ་ནས་བོད་རྒྱལ་ཁབ་དང་མི་རིགས་ཁོ་རང་ལ་ཕན་ཐོགས་ཡ་གི་སྐད་ཆ་བཤད་ཐུབ་ན་ཡག་པོ་ཡོད་ས་རེད་ད། ཨ་ནི་འདི་ནང་བཞིན་གྱི་དམིགས་བསལ་གྱི་དེ་འདྲས་བཤད་མ་ཐུབ་པ་འདྲ་ཅིག་ཡིན་ན་ཁྱེད་རང་གི་ཁ་ཡོད་ལག་ཡོད་ཀྱི་ཨ་ནི་མི་མོ་ཊ་བཏང་མཁན་ཡིན་ན་འདྲ། ཚོང་དང་དེ་འདྲའི་སྐོར་ལ་སྐད་ཆ་བཤད་པ་འདྲ་ཅིག་ཡིན་ན་འདི་ཁ་ཡོད་ལག་ཡོད་ཀྱི་ཚང་མ་ལ་ཕན་ཐོགས་ཀྱི་འདུག་ད་ལབ་ནས་ཡང་དེ་འདྲའི་གི་སྐད་ཆ་བཤད་མཁན་མང་པོ་འདུག་རོ། སེམས་ཤུགས་ཆག་པ་དེ་འདྲ་རྩ་བ་ཉིད་ནས་མེད། དྲང་པོ་ལབ། རང་བོད་པ་གཅིག་ཀྱང་མེད་པའི་ས་ཆ་ཞིག་ལ་འགྲོ་ན་ཟེར་ར། རང་སྐྱེ་དམན་ག་རེ། ཞེས་དེ་འདྲ་མ་གསུངས་ད་ས། བློ་བཟང་སྦྱིན་པ། ང་འགྲོ་ན་ངའི་སྐྱེ་དམན་དང་ཚང་མ་ང་གཅིག་གྱུར་ཡིན་པའི་གི་ཚོར་བ་རེད་ད། ང་འགྲོ་ན་ངའི་ནང་མི་འགྲོ་གི་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ང་དྲང་པོ་ལབ་པ་བོད་པའི་གི་སྤྱི་ཚོགས་ནང་ལ་མི་ཨེ་འདྲ་འགྲོ་མཁན་མང་པོ་ཡོད་རེད་བ། བོད་པའི་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཅིག་དངོས་གནས་ཁོ་རང་འཇམ་ཏིང་ཏིང་ས་ཆ་ཁུག་ཀྱོག་ལ་བསྡད་ནས་འཇམ་ཏིང་ཏིང་བསྡད་མཁན་མང་པོ་ཡོད་རེད། གནད་དོན་མང་པོ་ཅིག་གི་སྒང་ལ་བསམ་བློ་བཏང་ནས་རོ། དེ་ཡིན་དུས་ཙམ་པ་ལ་ད་དེ་འདྲས་དེ་འདྲས་བྱས་ནས་ང་ཡི་དེ་འདྲས་ཅིག་ཆགས་ས་རེད་བསམ་གྱི་འདུག་ད་ག་ལེ་ག་ལེ། གནས་ཚུལ་དྲང་པོ་ལབ་པ། ཁྱེད་རང་ཚོ་གི་མ་ཤེས་ཡ་མང་པོ་ཞེ་པོ་ཅིག་ངེད་ཀྱིས་ཧ་གོ། གསང་བ་འདྲ་བོ། ཡང་འདི་ནང་ནས་སྤྱི་བཏང་གི་སྤྱི་ཚོགས་ཀྱི་ཨ་ནི་མ་ཉེས་ཁ་གཡོག་བྱས་བཞག་རྒྱུ། མི་དཀར་པོ་ནག་པོ་བཟོས་བཞག་རྒྱུ། དེ་འདྲའི་མང་པོ་ཅིག་བོད་པའི་སྤྱི་ཚོགས་དང་ཁ་བྲལ་ནས། བོད་པའི་སྤྱི་ཚོགས་ལ་བསྡད་པ་ར་ཅིག་ཡིན་ན་ཞལ་འདེབས་ཞེ་པོ་ཞུ་ཐུབ་མཁན་གྱི་མི་དེ་འདྲའི་མང་པོ་ཅིག་མི་མེད་ལུང་སྟོང་སྒང་ལ་བསྡད་ཡོད་ད། བོད་པ་གཅིག་མེད་སའི་ས་ཆ་དེ་འདྲ་ལ་བསྡད་ཡོད་ད། ཁྱེད་རང་ཚོ་ཧ་གོ་འགྲོ། དེ་འདྲ་མང་པོ་ཅིག་བསྡད་དུས་ཨ་ཙི་མི་དེ་ཚོའི་གི་དངོས་གནས་ཁོ་རང་དཀའ་ལས་བརྒྱབ་ནས་གང་བྱེད་ཐུབ་མི་འདུག་བསྟན་འཛིན་ཡེ་ཤེས་ཀྱིས་ད་ཞེ་པོ་ག་རེ་བྱེད་ཐུབ་ཀྱི་རེད་བསམ་བསམ་འདྲ་བོ་ཅིག་ང་རང་སེམས་ཤུགས་ཆག་ཡ་གི་རྒྱུ་མཚན་འོ་འདི་འདྲ་ག་ལ་ཐུག་དགོས་ད། རེད་བ། ད་ག་འདྲ་རེད་དོ། You should stop, man. They are not working for free. We are paying སུ། ཚེ་དབང་བསྟན་འཛིན། True ས། ཁྱེད་རང་གིས་ས་འདྲ་མི་འདྲ་བྲིས་མཁན་ལ་ས་ཡ་མ་བྱེད་ས། སེམས་ནང་ལ་མ་བཞག་ས། ག་བ་ག་བ། འདི་གོ་འདི་ཐད་གཏོང་འདི་མཚམས་བཞག་ཚར་ན་ར་མཚམས་བཞག་ཚར་ད། དོན་དག་རྡོག་རྡོག་བཤད་ན། བཀྲ་ཤིས་བདེ་ལེགས། དེ་བདེན་པ་རེད་འདུག་ཐུགས་རྗེ་ཆེ་ས། དམག་ཡག་རྟགས་ཀྱི་ལྟ་སྐོར་ལ་དང་པོ་མ་ཆགས་སང་གི་ཟེར་ར་ལྕགས་ཐང་ནས། ཡ་ཡ། དེ་ངོ་མ་རེད་ས། མི་རེ་རེ་གཉིས་རེ་གི་བྲིས་མཁན་ལ་ཡ་བྱས་ནས་གནས་ཚུལ་ཡོང་རེད། དེ་མ་རེད། མི་རེ་རེ་གཉིས་རེ་བྲིས་མཁན་ལ་ང་ཡ་མེད་ཡིན་ད། ཡིན་ནའི་སྤྱི་བཏང་གི་ལན་མ་བརྒྱབ་ན་སྙིང་རྗེ། དེ་ཚོ་ག་བ་ག་སར་འགྲོ་ཨེ་འདྲ་བྲིས་བསྡད་ཀྱི་རེད་བ། ད་ང་འདྲ་བོ་ཅིག་ཡིན་ན་ཁ་རི་ཁ་ཐུག་རེད། དྲང་པོ་ལབ་བ། མི་ནི་ངོ་ཤེས་ཀྱི་མེད་རོ། ཨ་ནི་ཚུར་ག་འདྲས་བྲིས་འདུག་འདི་ལ་དཔག་པའི་ཕར་ལན་རྒྱག་ཤར་ད། རང་གི་ཚོང་ཡག་པོ་རྒྱབ་རོགས། རང་བདེ་སྐྱིད་ཐོབ་པ་ཤོག་ཡ། ཚོང་ཡག་པོ་རྒྱབ་རོགས། བདེ་སྐྱིད་ཐོབ་པ་ཤོག་ཟེར། ཐུགས་རྗེ་ཆེ། ཚོང་ཡག་ཐག་ཆོད་འདུག་ད་རེས་ཁ་སང་ཚོང་ག་ལ་ཤེས་བ་ར་ཅིག་ཡིན་ན་ཇོ་བོ་རིན་པོ་ཆེ་ཚོ་མགོ་ལ་མེ་འབར་ན་ཁུར་ལོང་མི་ལ་ཡ་གི་རོ། ཚོང་འདི་འདྲས་ཡང་འདི་གཅིག་སྤྱི་བཏང་གི་ཨར་ཤེས་བྱ་བ་དང་འདི་འདྲས་ཤེས་ནས་ཁྱོད་རང་ཚོ་ལ་རག་ཡ་ཡི་ག་ཡོད་མ་རེད། ཚོང་ད་རོ་དྲང་པོ་ལབ་གོ། ཕྱོགས་གཅིག་ནས་ལྟ་དུས་ཙམ་པ་ལ་ངས་ནམ་རྒྱུན་ང་རང་སྤུན་ཀྱག་ཡིན་ན་འདྲ། ང་རང་སྐྱེ་དམན་ཡིན་ན་འདྲ། ང་རང་གི་ཅིག་དགའ་བོ་ཉེ་བོ་དེ་ཚོ་ལ་ངས་ག་རེ་བཤད་ཀྱི་ཡོད་ལབ་ན། ང་བོད་སྤྱི་པའི་གི་ཆེད་དུ་ངས་གི་ད་དང་བླངས་ཞབས་ཕྱི་རོ་ལབ་རོ། དང་བླངས་ཞབས་ཕྱི་ལབ་ནས་ཅིག་སོ་སོ་བད་ཁོ་རང་ཉིན་དང་མཚན་མེད་པ་ང་དེ་ལ་བྱེད་ཀྱི་ཡིན་ལབ་ནས་ཀོ་མིཊ་མེནཊ་ལབ་ཡི་རོ། ཁས་ལེན་མེད་ན་ཡང་ངས་ཀྱི་ད་ལྟ་ཕྱི་བཤད་རྒྱུ་དེ་བོད་སྤྱི་པ་དང་སྤྱི་པ་རང་བསམ་བློ་བཏང་ནས་ངས་ཤུགས་ཆེན་པོ་ཅིག་བཤད་ཡོང་དུས་ཙམ་པ་ང་ཚོ་སྤྱི་པ་དེ་ཏག་ཏག་བསྡད་ལ་མི་འདོད། དེ་འདྲ་ཅིག་བསམ་བློ་བཏང་ནས་ཤུགས་ཆེན་པོ་ཅིག་བཤད་ཡོང་དུས་ཙམ་པ་ལ་འདི་གི་ད་མི་མང་པོ་ཅིག་གིས་ཨ་ནི་ད་མ་དགའ་མཁན་100རེད། དགའ་མཁན་1000ཡོད་རེད། འདི་ཡིན་དུས་ཙམ་པ་ཁོ་ཚོས་ཀྱི་སྨོན་ལམ་འདྲ་བོ་བརྒྱབ། ཁོ་ཚོས་ཀྱི་མི་འདི་གི་ད་ཡག་པོ་ཤེས་ཀྱི་འདུག་ལབ་ནས་མི་འདོད་སེམས་པ་ནང་ལ་དགའ་བོ་སྒོམ་བསྡད་ཡ་འདི་ཚོའི་གི་བཀའ་དྲིན་ལ་བརྟེན་ནས་ང་ཚོང་ཡར་རྒྱས་འགྲོ་གི་ཡོད་རེད་ལབ་ཡ་འདྲ་བོ་དང་མི་འདོད་དངོས་གནས་ཁོ་རང་སྤྱི་བཏང་གི་ཚོང་ཡིན་ན་འདྲ། ག་རེ་ཡིན་ན་འདྲ། མི་འདི་ཚོ་གི་ཐུགས་སྨོན་སྐྱབས་རྒྱུ་ལབ་ཡི་རོ། གྲྭ་བ་ཚོ་གི་ཐུགས་སྨོན་སྐྱབས་རྒྱུ། ཐུགས་སྨོན་སྐྱབས་འཇུག་ཁ་ནས་ཚིག་དེ་དུས་མི་འདུག་འོ་འདི་འདྲ་ཡིན་ན་འདྲ། ཨ་ནི་འདི་ནང་བཞིན་གྱི་རྒན་པ་ཚོ་གི་སྨོན་ལམ་དང་། ཨ་ནི་རྒན་པ་ཚོ་གི་ད་སེམས་པ་དགའ་བ་ཙམ་གྱིས་རོ། ཨ་ནི་ང་ཚོ་ལམ་འགྲོ་རྒྱུག་གོ་རེད་རོ། འདུག་ག་ནི་གང་དགོས་ཆ་མ་སོགས་ཁྱེད་ཚོ་ལོ་ད་ལྟ་བར་དུ་ད་ལོ་བསྡོམས་ན་ལོ་10་11ཅིག་ང་ལྟ་བསྡད་རོ། ང་2008ནས་བྱས་ནས་ཤེས་ཀྱི་ཡོད་ད། དང་པོ་ལ་ངོ་དེབ་ཡོད་མ་རེད། ཡུ་ཊུབ་སྒང་ལ་2008ནས་ང་བཤད་བསྡད་ཀྱི་ཡོད་རོ་ཡ། དེ་ཡིན་དུས་ཙམ་པ་ལ། མི་ཁ་ཤས་ཀྱིས་ཡུ་ཊུབ་ལ་པེ་ཤ་བཟོ་ཡ་རེད་ལབ་ཀྱི་འདུག་པེ་ཤ་བཟོ་ཡ་ཡིན་ན་ངས་སྔོན་མ་ནས་བཟོས་ཚར་ད་མང་པོ། 2008ནས་ཡུ་ཊུབ་ཡོད་ང་ལ། ཁྱེད་རང་ཚོ་བསྟན་འཛིན་ཡེ་ཤེས་ལབ་ནས་ཡུ་ཊུབ་རྙིང་པ་ཅིག་ལྟ་བ་ར་ཅིག་ཡིན་ན་2008ནས་ཡོད། བི་ཌིའོ་སྡོམ་ན་འདི་ཡོད། བོད་པ་ནང་ལོགས་ལ་ཁ་ཤས་ཅིག་མ་གཏོགས་ཡོད་མ་རེད་ཡུ་ཊུབ་བཟོ་མཁན། དེ་ཙམ་པ་དེ་འདྲའི་སྐབས་ལ་ང་ཡུ་ཊུབ་བཟོ་གི་ཡོད། ངས་དེ་འདྲའི་ལ་པེ་ཤ་བཟོ་མཁན་རེད། ཁྱོད་ཡུ་ཊུབ་ལ་པེ་ཤ་རག་ཡ་དང་མི་ལྟ་མཁན་རག་ན་པེ་ཤ་རག་གོ་ལབ་ཡ་དེ་ཚོའི་སྐད་ཆ་དེ་ཚོ་ད་ངེད་ཀྱི་སྐད་ཆ་དེ་ལ་ལྗིད་ཁོག་མེད་པ་གྲས་ལ་བརྩི་གི་ཡོད། དེ་ཁ་ཅིག་ལབ་ན་དཔང་པོ་སྣ་ཁུང་མདུན་ལ་མཐོང་གི་མཐོང་གི་ཁོ་ཚོ་མ་མཐོང་ནས་བཤད་དེ་གོ་ར་གང་བྱས་མི་འདུག་འོ་དེ་འདྲ་རེད་རོ། ཨ་ནི་སྤྱི་བཏང་གི་ག་ལབ་དགོས་རེད་ད། ད་ལྟ་བར་དུ་ལོ་བསྡོམས་ན་དེའི་རིང་ག་ལ་ན་ཚ་སྡུག་ག་རྐྱེན་ཆག་སྒོ་སྡུག་ཅག་དེ་འདྲ་ནི་གང་དགོས་ཆ་མ་སོང་། དེ་མ་ཆགས་ཡ་དེ་རྒྱུ་མཚན་ག་རེ། སྤྱི་པ་ལ་སེམས་པ་གཏིང་ནས་ཆུ་དང་མ་སོང་ན་ཆུ་གྲང་མོ་དེ་སྤྱི་པ་ལ་འཐོར་གོ། དེ་བྱེད་དུས་ཙམ་པ་ལ་ང་ལ་ང་ཡིད་ཆེས་བྱེད་མཁན་དེ་འདྲ་ཡིན། དགོན་པ་ལ་བསྡད་དུས་ཙམ་པ་ལ་དགོན་པ་ལ་ཚུར་དཔེ་ཆ་དང་ཅིག་སློབ་སྦྱོང་བྱེད་མ་ཐུབ་ན་དགོན་པ་ཞབས་ཕྱི་ཞུས་ན་ཨ་ནི་ཕན་ཐོགས་ཀྱི་རེད་ལབ་ནས་ཡང་དེ་འདྲའི་བཤད་དེ། ང་ཚོ་རྒན་པ་ཚོ་གི་བསླབ་བྱ་རྒྱག་མཁན་དེ་འདྲ་ཡོད་རེད། ཁྱོད་རང་དགོན་པ་ལ་ཞབས་ཕྱི་ཞུ་བ་ཙམ་གྱིས་ཁྱོད་རང་དངོས་གནས་ཁོ་རང་དཔེ་ཆ་ལྟ་བ་དང་ཁྱད་པར་ཡོད་མ་རེད། ཁ་ཅན་དགེ་འདུན་མང་བ་ལ་ཞབས་ཕྱི་ཞུ་དགོས་རེད་ལབ་ནས་ཡང་འདི་ཡང་གལ་ཆེན་པོ་ཞེ་པོ་བརྩི་གི་རེད་རོ། འདི་ཡིན་དུས་ཙམ་པ་ད་འདི་གི་འཚོ་བ་དེ་ད་ག་རང་མ་ཆེ་ས་ལ་ད་དགོན་པ་དེ་གཅིག་རེད། དགོན་པ་གཅིག་ཆུང་ཆུང་གཅིག་རེད་ར། གཞུང་གཅིག་ལ་ལྟ་ན་དགོན་པ་དེ་ཆུང་ཆུང་གཅིག་རེད། དེ་ཡིན་དུས་ཙམ་པ་ལ་ད་གཞུང་གཅིག་ལ་ཕན་ཐོགས་ཡ་གི་བཤད་ཐུབ་ན་ག་ཚོད་བཤད་ཐུབ་ན། འདི་ལས་ད་ཁེ་ཕན་ཆེ་ད་ཡོད་པ་རེད་བ། དེ་ཡིན་དུས་ཙམ་པ་ལ། འདི་བཟང་ཕྱོགས་ངོ་ཕྱོགས་ནས་དེ་འདྲ་ལྟ་གི་ཡོད་ད། དངོས་གནས་ལ་ཡིན་ད། རེད་བ། ད་དེ་ཕན་ཐོགས་འདུག་ས། གཞན་གྲྭ་ཚང་བར་དུ་ས་སྐད་ཆ་བཤད་ན་ས་ཁྱོད་ཡག་པོ་མི་འདུག་ས། ཨོ་ད་འདི་ཅིག་སྐད་ཆ་བཤད་འོ་ད་ངས་རིན་ཆེན་ཕུན་ཚོགས་ཀྱིས་ད་རིང་ཡག་པོ་བཤད་ས། སྤྱི་བཏང་གི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་དེ་འདྲའི་གི་དཀྲུག་ཤིང་བརྒྱབ་བསྡད་མཁན་མང་པོ་ཡོང་གི་ཡོད་རེད་བ། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་པར་མེད་སྐྱོ་པར་རིས་མེད་སྐྱོ་ཨ་ནི་དེ་འདྲ་གི་ཅིག་གི་དགོན་པ་དགོན་སྡེ་ཁག་ཨ་ནི་འདི་ནང་བཞིན་གྱི་ཆོས་ལུགས་ཁག་འདི་ནང་བཞིན་གྱི་ཆོལ་ཁ་ཁག་ལ་ཟིང་ཆ་རྒྱབ་བསྡད་མཁན་མང་པོ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་སྤྱི་ཚོགས་ཀྱི་དྲ་རྒྱ་འདི་ནང་ལོགས་ལ་དེ་འདྲ་ཅིག་འགྲོ་བསྡད་ཡོད་རེད་ད། ཝ་ཊི་སི་ཨེབ་དང་དེ་འདྲའི་ནང་ལོགས་ལ་གུ་རུབ་ནང་ལོགས་ལ་ཁ་སང་དགེ་ལུགས་རྒྱུགས་སྤྲོད་ཀྱི་ཨ་ནི་ཨང་ཀི་ཅིག་བཏོན་ཡོད་རེད། ཨང་ཀི་ཅིག་བཏོན་དུས་ཙམ་པ་ལ་ད་སུས་བཟོས་ཡིན་སུས་བཟོས་ཡིན་ཧ་གོ་གི་ཡོད་མ་རེད། ཡིན་དུས་ཙམ་པ་ལ་གལ་སྲིད་དེ་འདྲ་དངོས་གནས་ཡིན་པ་ར་ཅིག་ཡིན་ན་ངེད་ཀྱིས་དྲ་རྒྱ་སྒང་ལ་བཞག་ཡ་དེ་ཡ། དགོན་སྡེ་ཁག་ད་གྲྭ་ཚང་དྲུག་ནང་ནས་རོ། དགེ་ལུགས་རྒྱུགས་སྤྲོད་གྲྭ་ཚང་དྲུག་ནང་ནས་སེ་ར་བྱེས་དེ་མིང་མེད་དེ་ཡ་མཚན་པོ་འདྲ་བོ་ཞིག་མཐོང་སོང་། དེ་མཐོང་ཆོག་རོ། རོ་ཡ། ངོ་དེབ་དེ་བོད་གཞུང་གི་པེ་ཤ་སྤྲད་རྒྱུ་ནི་གང་མ་རེད། བསྟན་འཛིན་ཡེ་ཤེས་ངོ་དེབ་རེད། བསྟན་འཛིན་ཡེ་ཤེས་ངོ་དེབ་ནང་ལ་བསྟན་འཛིན་ཡེ་ཤེས་སེ་ར་བྱེས་ཀྱི་གྲྭ་པ་ཅིག་ཡིན་པའི་ཆ་ནས་རོ། སེ་ར་བྱེས་ཀྱི་རྙིང་མ་གྲྭ་པ་ཅིག་དང་ད་ལྟ་གྲྭ་ལོག་ཅིག་ཡིན་པའི་ཆ་ནས་རོ། ཡ། དང་ཤོས་ངས་ག་རེ་ལྟ་གི་རེད། སེ་ར་བྱེས་འདུས་པའི་མི་འདུས་ལྟ་གི་རོ། གང་ཡིན་ཟེར་ན་སེ་ར་བྱེས་དེ་ང་ལ་ད་སྐྱོང་བསྡད་མཁན་ཅིག་དང་ངའི་གི་ཇ་ཕ་ལེ་མང་པོ་ཟ་ཚར། སྤོ་ཕ་ལེ་མང་པོ་ཟ་ཚར། དེ་ཡིན་དུས་ཙམ་པ་ལ་ང་རང་དགོན་པ་དེ་འདུས་པའི་མི་འདུས་པའི་ངས་ཅིག་ལྟ་རེད། དེ་ཞེན་ཁོག་བྱེད་དང་མ་བྱེད་སྐད་ཆ་མ་རེད། ད་དེ་རང་བཞིན་གྱི་ཚོར་བ་རེད། རེད་བ། དགེ་ལུགས་རྒྱུགས་སྤྲོད་མི་སྒེར་བཏོན་ཡོང་དུས་ཙམ་པ་བློ་གསལ་གླིང་བརྒྱ་ཆ་50་བྱས། ཨ་ནི་སེ་ར་བྱེས་བྱང་རྩེ་ཤར་རྩེ་ཨ་ནི་སྒོ་མང་ཚང་མ་གི་མ་ལིསི་ཅིག་མ་བཏོན་ཡོང་དུས་ཙམ་པ་སེ་ར་བྱེས་མིང་མཐོང་མི་འདུག་ར། ད་འདི་ད་བརྒྱ་ཆ་100་ནས་100་རྫུན་མ་འདྲ་བོ་ཅིག་ཡིན་གྱི་རེད་བསམ་སེམས་པ་དང་། ཡིན་ནའི་ཡ་མཚན་པ་ལ་འདི་འདྲ་སྟོན་དགོས་ག་རེ་ཡིན་ན་གྲྭ་ཚང་དྲུག་གི་བར་ལ་ཕར་ཚུར་དཀྲུག་ཤིང་བརྒྱབ་ནས་ག་རེ་རག་གི་ཡོད་ན་བསམ་ནས་ཡང་སེམས་པ་ནང་ལོགས་ལ། སེ་ར་འབྲས་སྤུངས་དགའ་ལྡན་གསུམ་གྱི་བར་ལ་དཀྲུག་ཤིང་བརྒྱབ་ནས་ག་རེ་རག་གི་ཡོད་ན་བསམ་ནས་རོ། ད་འདི་ངེད་ཀྱི་དྲ་རྒྱ་སྒང་ལ་སྟོན་ཡ་དེ་རོ་འགན་འཁྱེར་ནས་སྟོན་ཡོད་ད། ཡིན་ནའི་ངས་མ་བསུབ་ཡིན། གང་ཡིན་ཟེར་ན་མི་མང་པོ་ཅིག་གིས་ད་འདི་མར་བཞག་རོགས་བྱེད། མར་བཞག་རོགས་བྱེད། འདི་ཡང་མ་བྱེད་རོགས་བྱེད་ལབ་ནས་རོ། ཡིན་ནའི་གྲྭ་པ་ཚོ་རྨོངས་དད་བྱེད་ཡ་ཡོད་མ་རེད། ང་ཚོ་མི་སྐྱ་ལ་བསླབ་བྱ་རྒྱག་མཁན་གྲྭ་པ་ཚོ་རེད། གྲྭ་པ་ཚོ་གིས་ཁྱོད་རང་ཚོ་རྨོངས་དད་དང་ཞེན་ཁོག་དེ་འདྲ་བྱས་ནས་རོ། སྡུག་ག་ཚང་མ་མར་སྦས། ཡག་ག་ཚང་མ་ཡར་སྟོན་ཡ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཆོས་དང་འཇིག་རྟེན་གཉིས་ཆར་འགལ་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་སྤྱི་བཏང་གི་དེ་འདྲའི་གི་རིགས་བཟོས་དུས་ཙམ་པ་ལ་འདི་རྫུན་མ་ཡིན་པ་དེ་ཧ་གོ་ན། འདི་རྫུན་མ་དེ་སུས་བཟོས་ཀྱི་འདུག་དེ་འདྲའི་རིགས་འདི་ཚོ་ལ་ཡ་མ་བྱེད་ཡ། དེ་འདྲའི་རིགས་འདི་ཚོ་ལ་ཨ་ནི་ཅིག་ང་ཚོ་མི་ལ་ཕར་གོ་རྟོགས་སྤྲད་ཡ་ལ་ཕན་ཐོགས་ཀྱི་རེད་བ། དེ་འདྲའི་མིན་པ་བྱས་རེད་བ། ད་དེ་འདྲའི་བཀྲམ་ཡོང་གི་རེད་སྤྱི་ཚོགས་དྲ་རྒྱ་ནང་། དེ་ཙམ་པ་ལ་ང་གྲྭ་ཟུར་ཅིག་ཡིན་པའི་ཆ་ནས་རེད་བ། སེ་ར་བྱེས་ཀྱི་གྲྭ་ཟུར་ཅིག་ཡིན་པའི་ཆ་ནས་སེ་ར་བྱེས་ལ་དགེ་ལུགས་རྒྱུགས་སྤྲོད་ལ་ཨ་ནི་བརྒྱ་ཆ་རག་མཁན་ཅི་ཡང་མི་འདུག་ལབ་དུས་ཙམ་པ་ལ་ང་ཏོག་ཙམ་ཅིག་ཡ་མཚན་ངེས་འགྲོ། བྱེས་པ་གྲྭ་ཚང་མཁས་སྙན་གྲྭ་ཚང་རོ་ཡ། འདི་དགོན་པ་བར་ལ་ཕར་ཚུར་ཀམ་པེར་བྱེད་པ་གང་མེད་ད། ང་རང་དགོན་པ་སེ་ར་བྱེས་ཀྱི་ནང་ལོགས་ལ་མཁས་པ་མི་འདུག་ལབ་རྒྱུ་འདྲ་བོ་ཅིག་ཚོར་བ་སླེབས་དུས་ཙམ་པ་ལ་འདི་ང་ཟུར་ལ་བརྒྱབ་རེད་ད། སེམས་པ་ག་ལ། འདི་མཁས་པ་མེད་པ་ད་མ་སྲིད་པ་འདྲ་བོ་ཅིག་རེད་ལབ་ཡ་ཅིག་ཡོད། དགེ་ལུགས་རྒྱུགས་སྤྲོད་ནང་ལ་སེ་ར་བྱེས་འགྲོ་མཁན་མེད་པ་ད་མ་སྲིད་པ་འདྲ་བོ་རེད། འདི་ཡིན་དུས་ཙམ་པ་ད་རིང་འདི་ཨེ་འདྲས་མི་དེ་ཚོ་གིས་ཨེ་འདྲས་སེ་ར་བྱེས་མིང་འདི་མར་བཏོན་དགོས་ཡ་དེ་རྒྱུ་མཚན་ག་རེ་ཡིན་ན། རྗེས་ཡིན་ན། བྲིས་མཁན་དེ་ཏོག་ཙམ་ཅིག་རྩ་མ་ཚང་རྒྱུ་ཅིག་ཡིན་ན། འདི་བཟོ་མཁན་དེ་ག་རེ་བྱེད་རེད། དེ་འདྲས་བྱེད་རེད་ལ་འདི་བྱེད་རེད་མ་གཏོགས་ཁྱོད་གྲྭ་ཚང་བར་ལ་དབྱེ་བ་ཕྱེ་ཡོད་མ་རེད། གྲྭ་ཚང་བར་དཀྲུག་ཤིང་བསླང་དགོས་ཡ་འབྲེལ་བ་ཡང་ཡོད་མ་རེད། ཡིན་ནའི་འདི་དངོས་ཡོད་གནས་སྟངས་དགེ་ལུགས་རྒྱུགས་སྤྲོད་དེ་ག་ལ་དངོས་ཡོད་གནས་སྟངས་ཀྱི་ཨང་ཀི་འདི་ག་འདྲ་རེད། འོ་འདི་མར་སྟོན་དགོས་ཡ་དེ་གལ་ཆེན་པོ་རེད་བ། འོ་འདི་འདྲ་ཅིག་སྤྱི་ཚོགས་དྲ་རྒྱ་ནང་ལ་འགྲོ་དུས་ཙམ་པ་ལ་འདི་དགོན་སྡེ་བར་ལ་ཕར་ཚུར་དཀྲུག་ཤིང་རྒྱག་ཡ་གི་འཆར་གཞི་ཡིན་ན། འདི་མི་འདི་གི་རྗེས་ཡིན་ན། ག་རེ་བྱེད་ཡིན་ན། སེ་ར་བྱེས་ག་རེ་བྱེད་ནི་ཡོད་མ་རེད། འདི་དངོས་གནས་ཡིན་ན་སེ་ར་བྱེས་མེད་པ་ངེད་ཀྱི་མཇིང་པ་གཏུབ་ལབ་ན་ད་ལྟ་ངས་དཀོན་མཆོག་གསུམ་མཇིང་པ་སྒང་ལ་བྲིས་བཞག་ནས་རེད་བ། ད་ལྟ་གཏུབ་ལབ་ན་སེ་ར་བྱེས་དགེ་ལུགས་རྒྱུགས་སྤྲོད་ནང་ལ་ཨང་ཀི་རག་མཁན་མི་ཡོད་མ་རེད་ལབ་ན་རེད་བ། མ་སྲིད་པ་འདྲ་བོ་རེད་བ། དེ་ངས་ཧ་གོ་ཙང་ངས་ལབ་གོ། ད་འདི་ད་ག་རེ་ཡིན་ན་དེ་འདྲས་སེ་ར་བྱེས་མེད་དེ་མ་སྲིད་པ་འདྲ་བོ་ཅིག་རེད། དེ་ངེད་ཀྱི་ལབ་ད། ད་འདི་འདི་ག་ད་བྱེད་ཀྱི་ཐོབ་ཐང་ཡོད་རེད་བ། ང་ག་ཅིན་ལབ་ན་སེ་ར་བྱེས་ཀྱི་ཇ་ཕ་ལེ་ཟ་ནས་འཚར་ལོངས་བྱེད་རྒྱུ་གི་སྤུ་གུ་ཅིག་རེད་རེད་བ། ཕ་མ་ལས་དགོན་པ་བཀའ་དྲིན་ཆེ་ཡ་གི་རེད་བ། ཕ་མའི་གི་གསོ་བ་ལ་དགོན་པ་གི་གསོ་བ་བྱེད་ན་དགོན་པ་གི་གསོ་བ་ད་མང་ང་ཡོད་དུས་ཙམ་པ་ལ་དགོན་པ་དེ་བཀའ་དྲིན་ཆེ་ཡ་འདྲ་བོ་ཅིག་ངས་བརྩི་གོ་ནམ་རྒྱུན། བརྩི་སྟངས་རེད། ད་ང་རང་རྒན་དང་དགོན་པ་དེ་ངས་བཀའ་དྲིན་ཆེན་པོ་བརྩི་གི་ཡོད། ང་རང་ཨ་མ་ཡིན་ན་ཡང་ངས་ལབ་མྱོང་། ཨ་མ་ཁྱོད་ལ་ང་རྒན་ལ་རྒན་བརྩེ་བ་ཆེ་ཡོད་ད། རེད་བ། ང་རང་གི་ཁ་རྒྱག་རྒན་དེ་བརྩེ་བ་ཆེ་ཡོད་ད་ལབ་དུས་ཙམ་པ་ལ་ཕ་མ་སྙིང་རྗེ་སེམས་པ་སྐྱོ་སྐྱོ་དགོས་ཡ་གི་གནད་དོན་ཆགས་དུས་ཚོད་ཅིག་ལ་དེ་འདྲའི་ཆ་ནས་མི་འདོད། དེ་འདྲ་ཡིན་དུས་ཙམ་པ་ལ་སྤྱི་བཏང་གི་ཆ་ནས་ཡིན་ན། ད་དེ་འདྲ་བྲིས་དེ་ངས་ཡོད་རེད་བ། དེ་འདྲ་བྲིས་དེ་ངས་དེ་འདྲ་བྲིས་དེ་ངས་དེ་ཚོ། ནོར་འཁྲུལ་ཡིན་པ་དེ་ང་ཚོས་ཧ་གོ་དགོས་རོ། དེ་ཚོ་སུས་བྲིས་ཀྱི་འདུག་ག་ནས་བྲིས་ཀྱི་འདུག་ཞིབ་འཇུག་བྱེད་དགོས་རོ། སུས་དང་པོ་བཀྲམ་འདུག་ ངས་འདི་བྱས་ནས་ང་རང་གི་སེམས་པ་ཚོར་བ་འདི་ངེད་ཀྱིས་མར་ཅིག་བསྐྱངས་པས། ཨ་ནི་ཁྱེད་རང་ཚོ་ཡང་དགོན་པ་ལ་ཁ་བཏང་གི་འདུག་བསམ་ན་རེད་བ། ད་ཁྱེད་རང་ཚོ་གོ་ལོག་ཐེབས་ཀྱི་ཡོད་རེད་མ་གཏོགས་རེད་བ། ཁྱེད་རང་ཚོ་ཞེན་ཁོག་ཆེ་དྲགས་རེད། ང་ད་དེ་འདྲའི་ནོར་འཁྲུལ་ཅི་ཡང་མེད་སྐྱོ་དེ་འདྲའི་གི་དགོན་པ་ནང་ལོགས་ལ་ཡིན་ན་རེད་བ། དུས་ཚོད་གཅིག་ལ་ང་ཁྲེལ་ཏོ་ཞུ་ཡོད། ངེད་ཀྱི་དགོན་པ་གི་རྐང་པ་འཐེན་གྱི་འདུག་བསམ་ནས་རེད་བ། གྲྭ་པ་ལོག་དགོས་ཡ་རྒྱུ་མཚན་མང་པོ་རེད། དགོན་པ་བཞག་ནས་འགྲོ་དགོས་ཡ་རྒྱུ་མཚན་མང་པོ་ཡོད་རེད་བ། རེད་བ། ཕན་ཐོགས་ཡ་ལ་གནོད་སྐྱེལ་ས་རེད། ད་དེ་འདྲའི་ད་ལྟ་ཡོད་ཀྱི་རེད་བ། དགོན་པ་ཚང་མ་ནང་ལ་ཡག་པོ་བརྒྱ་གྲྭ་པ་100་ཡོད་ན་གྲྭ་པ་100་ཡག་པོ་རེད་ལབ་ཡ་ཡོང་མ་སྲིད་པ་འགྲོ་རེད་བ། རེད་བ། ཆོས་ག་བ་ལ་ཡིན་ན་འདི་ཡོད་ཡོད་པ་རེད། འོ་དེ་འདྲ་རེད། དེ་ཡིན་དུས་ཙམ་པ་ང་དེ་འདྲའི་བར་ལ་དགོན་པ་བར་ལ་སྐད་ཆ་བཤད་དགོས་ཡ་ད་དེ་འདྲའི་འབྲེལ་བ་མི་འདུག་རོ་ཡ། སྤྱིར་བཏང་གི་ལ་ཡིན་ད། ཡིན་ནའི་འདི་དངོས་ཡོད་གནས་སྟངས་འདི་ག་རེ་ཡིན་པ་དེ་ཧ་གོ་དགོས་རོ། དེ་འདྲའི་བར་ལ་དཀྲུག་ཤིང་རྒྱག་ནས་ག་རེ་རག་གི་རེད་བསམ་ཡ་འདྲ་བོ་ཅིག་ཡོད་རོ། འོ་འདི་སེམས་པ་ནང་ལ་ཚོར་བ་སླེབས་ངེས་ཀྱི། ཨ་ཙི། དེ་འདྲའི་བྲིས་ཤག་ད་འདི་ག་རེ་ཡིན་ན་བསམ་ཡ་འདྲ་བོ་ཅིག་ཚོར་བ་ག་རེ་མི་འདོད། འོ་འདི་སླེབས། ཞེད་སྣང་ཡོད་ན་ས། ཞེད་སྣང་ཡོད་ན་ས་འདུག་ཐུག་འཐུང་ནས་ས་རང་ཤི་རྒྱོབ་ས། རྒྱ་མི་ཁྱི་ས། ངན་པ་བླ་སོ་དང་དོལ་རྒྱལ་པ་ས། ཁྱོད་ཚོ་རྐང་བཙུགས་ནས་བཟོས་རེད་ས། མི་འུ་ཐུག་ན་ག་རེ་ཡོད་ན་ག་རེ་ཡིན་ན་ཡོང་སྲིད་ཀྱི་རེད་ས། ལགས་སོ། ཕུན་ཚོགས་ལགས། ད་ཁྱོད་རང་གི་སྐད་ཆ་ཅིག་འདུག་བ། བོད་པ་ལ་ད་མཐོང་ཆུང་རང་བྱས་ནས་བཤད་རྒྱུ་རེད་མ་གཏོགས་རེད་བ། ད་ང་ཁྱོད་རང་ད་རིང་འདི་ནས་ངས་ཁྱོད་རང་ཨའུޓ་བཟོས་ཡིན། ད་ཕུན་ཚོགས་ཁྱོད་རང་གི་སྐད་ཆ་དེ་མཐོང་ཆུང་བྱས་ནས་བཤད་རེད་མ་གཏོགས། ཁྱོད་རང་གི་དེ་ལ་མི་ཅིག་མི་འུ་ཐུག་ན་ཞུ་བྱེད་ཀྱི་ཡིན་མདོག་མདོག་བཤད་ཀྱི་ཡོད་རེད་བ། འདི་འཛམ་བུ་གླིང་གི་ཁྲིམས་དང་རྒྱལ་ཁབ་ག་རེ་ཡིན་ན་འདི་གི་ཁྲིམས་དང་འགལ་གྱི་ཡོད་རེད། ཁྱོད་རང་སྐད་ཆ་དེ་ཁྱོད་རང་སྐད་ཆ་དེ་ཁྱོད་རང་རང་གི་རྐང་པ་སྒང་ལ་ཁྱོད་རང་སྟ་རེ་གཞུ་བ་གི་ལས་ཀ་དེ་བྱེད་ཀྱི་ཡོད་རེད། ད་མི་གཅིག་གིས་འདི་ལ་དཔང་པོ་འདི་ཉར་བ་ར་ཅིག་ཡིན་ན་རེད་བ། ཁྱོད་རང་མི་ཚེ་ལ་རེད་བ། སྐད་ཆ་ག་རེ་བཤད་ཀྱི་ཡོད་ན་གཟབ་གཟབ་བྱེད་དགོས་རེད། ང་ཚོ་བོད་པས་བོད་པ་ལ་མཐོང་ཆུང་བྱེད་ཀྱི་ཡོད་མ་རེད། ཁྱོད་རང་གི་ད་ལྟ་དེ་མཐོང་ཆུང་རེད། ཧ་ལས་མ་སོང་། ད་ཁྱོད་བསད་བཞག་གི་གཏུབ་བཞག་གི་ཡིན་མདོག་མདོག་བཤད་ཀྱི་འདུག་བ། བསད་ཡ་གཏུབ་ཡ་ཡོད་པ་ར་ཅིག་ཡིན་ན་ཁྱོད་རང་བྱེད་ད། དཔའ་བོ་རེད་ད་ཁྱོད་རང་། ཁ་ནས་བཤད་པ་ནང་བཞིན་ལག་ལེན་བསྟར་ད། འདི་ནི་བསྟར་ཐུབ་ཀྱི་མ་རེད། དྲ་རྒྱ་སྒང་ལ་རྫིག་པོ་འདྲ་བོ་བྲིས་རེད་བ། དེ་འདྲ་བྲིས་བསྡད་ན་ཕུན་ཚོགས་ལགས། ཁྱེད་རང་སྙིང་རྗེ་རེད། སྙིང་རྗེ། གོ་ཚོད་སོང་། ཁྱོད་རང་ད་ལྟ་བྲིས་སྐྱོར་ཅིག་འདུག་བ། ང་འདྲ་བོ་ཅིག་ཡིན་ན་རེད་བ། ངེད་ཀྱིས་དངོས་གནས་ཁོ་རང་ཁྱོད་རང་ལ་ནག་པོ་བྱས་ནས་ནག་སེམས་གནོད་སེམས་བྱེད་དགོས་བསམ་ན། འདི་གཅིག་པོ་ཅིག་ངས་མར་བསྒྱུར་ནས། སྐོར་ལ་འཁྱེར་འགྲོ་ན་ཁྱོད་མ་ཉེས་པ་གང་དགོས་ཅིག་ཡོད་མ་རེད། ད་ཁྱོད་ངོ་དེབ་འདི་ནང་ལ་འཛུལ་ཡ་ལ་ཁྱོད་ངོ་དེབ་འདི་ནང་ལོགས་ལ་མིང་རྫུན་མ་ཅིག་བཞག་དེ་འདྲའི་རྫུན་མ་ཅིག་བཞག་པ་ར་ཅིག་ཡིན་ན་ཁྱོད་ཐར་འགྲོ་གི་རེད་བསམ་ན། ཁྱོད་རང་IP་ཁ་ཅིག་གང་ཟག་ག་རང་ག་བ་ནས་བྱེད་ཀྱི་འདུག་ག་རེ་བྱེད་ཀྱི་འདུག་ཀམ་པུ་ཊར་ག་འདི་བེད་སྤྱོད་བྱེད་ཀྱི་འདུག་ཡང་བྱས་ནས་ཚང་མ་སྐོར་ལ་ཁྲིམས་ལ་ཐུག་ཚར་ན། ཞིབ་འཇུག་བྱེད་ཡས་ཀྱི་ནུས་པ་ཡོད་རེད་ད། དེ་ཡིན་དུས་ཙམ་པ་ལ་བོད་པ་བོད་པ་ལ་ཐུབ་ཚོད་མ་བཏང་། རེད་བ། ཁྱོད་ག་རེ་བྱེད་ཡས་ཡོད་མ་རེད། གང་དགོས་བྱེད་ཐུབ་མ་རེད། ངས་ཧ་གོ་གི་ཡོད། སྐད་ཆ་ཕྱོགས་རིས་མེད་པའི་ཐོག་ནས་སྐད་ཆ་བཤད་ན་བཟང་ས། ད་ཕྱོགས་རིས་མ་བྱེད་ནས་སྐད་ཆ་བཤད་དུས་ཙམ་པ་ལ་འདི་མ་བཤད་ལབ་ཀྱི་འདུག་ཨ་ནི། བསྟན་འཛིན་ཡེ་ཤེས་ལགས་སུ། འཛམ་བུ་གླིང་སྤྱི་ཡོངས་ཀྱི་ཆབ་སྲིད་འགྲོ་སྟངས་སྐོར་དང་ཚོང་གི་འགྲོ་སྟངས་སྐོར་བོད་མི་རིགས་ལ་བཤད་ན་འཚམ་ཤོས་རེད་འདུག་ས། ལགས་སོ། ཡ་ཡ་ཕུན་ཚོགས་བསྟན་དར་ལགས། ཧ་ཅང་ཡག་པོ་འདུག་བཀའ་དྲིན་ཆེ་ཟེར། ཡུ་དོ་ར། ད་ང་འདི་པར་ཆོ་མེད་རྒྱུ་དེ་འདུག་རླུང་མེད་ད། རང་གི་སྐད་ཆ་གནས་ལུགས་ཡོད་པ། གནས་ལུགས་ཡོད་མེད་ཧ་གོ་མ་སོང་ཟེར། འོན་ཀྱང་ཟེར་རང་མི་རྣ་བ་སྐྱིད་པོ་ཞིག་ཡོད་པ་ཟེར། ནམ་རྒྱུན་ཐད་གཏོང་ལ་ལྟ་བཞིན་ཡོད་ཟེར། ཡ་བློ་བཟང་སྦྱིན་པ། དགའ་དགའ་ཚེ་རིང་། གང་བྱེད་ཀྱི་ཡོད། བི་ཟི་ཡིན་པས། ད་ག་རེ་བྱེད་འཆར་གཞི་ཡོད་ད་རིང་ང་གཉིས་འཁྱམ་འགྲོ་གས། འགྲོ་ནི་འགྲོ། མོ་ལ་ཆུ་ཚོད་ཅིག་རག་ཤག་ར། མོ་ཆུ་ཚོད་དེ་ང་ལ་སྤྲད་དེ་ལབ་ཡིན་ར། སྤྲད་ཀྱི་མི་འདུག་ཨེ་པོལ་གི་ཝ་ཆི་ལ་མ་རེད། ཅིག་སྤྲད་ཤག་ར། ད་ང་ལ་སྤྲད་རོགས་བྱེད་ཀྱི་མི་འདུག་ཁྱེད་རང་དགོས་མ་རེད་ལབ་ཀྱི་འདུག་ག་རེ་ད་དེ་འདྲས། མོ་ང་ལ་རེད་བ། སྒོར་མོ་15 20 སྒོར་མོ་50 100བྱེད་རྒྱུ་གི་ཅ་ལག་སྤྲད་ཀྱི་འདུག་ར། ང་ནི་ཕར་རེད་བ་ཅ་ལག་གོང་ཆེ་རེ་བྱེད་སའི་དགོས་ཡོད་ལབ་ཀྱི་འདུག་ད་ག་བྱེད་དགོས་ད་དེ། དེ། མོ་ང་ཁ་སང་ཉི་མ་ཨེ་པོལ་ཅིག་ཉོ་རོགས་བྱེད་ཟེར། ངས་ཨེ་པོལ་ཅིག་ཉོས་ཡིན་རེད་བ། མོ་རེད་བ་བེད་ཁོ་རང་། མགོ་ནས་རྐུ་བ་དང་ཨེ་པོལ་རྐྱང་རྐྱང་རེད་ཤག་ད་རེས་ཁ་སང་། ཁ་སང་ལྡེ་མིག་བརླག་ཤག་ཟེར་རོ། ལྡེ་མིག་བརླག་ཤག་ལབ་དུས་ཙམ་པ་ལྡེ་མིག་དེ་ཨེ་པོལ་ཀི་ཅན་ཅིག་ ཨ་ཡོ་ཤི། རང་དངོས་གནས་རང་གི་ཆབ་སྲིད་ཐོག་ལ་ཤེས་བྱ་ཤེས་ཡ་མཚམས་བཞག་ཡ་ཡིན་ནམ་ཟེར། ཆབ་སྲིད་ཐོག་ལ་ང་སྐད་བཤད་མཚམས་བཞག་ཡ་ཡིན་ད། རེད་བ། ཡག་པོ་འདུག་བ། ཡག་པོ་འདུག་བ། ཆབ་སྲིད་ཐོག་ལ་སྐད་བཤད་མཚམས་བཞག་ན། བདེན་པ་རེད། རྒྱབ་སྐྱོར་ཡོད་ད་ཟེར། ཡིན་པ་ར། འོན་ཏེ་དེ་ཁ་ཕྱེ་དང་དེ་ཁྱེར་དང་དེ་བཤད་དང་། དེ་ལ་བཤད་དང་། ངེད་ཀྱི་རོ། ངའི་ཨ་ཅེ་མཛེས་མ་ཅིག་ཡོད་སྟོན་དགོས་ལོ། དེ་བདེན་པ་རེད་ཟེར། ང་ཡི་དངོས་གནས་ཧང་སངས་སོང་ཟེར། ཡིན་ན་ཟེར་ཡང་ཟེར། པར་རེད་ཟེར། དེ་དངོས་གནས་རེད་ཟེར་ཟེར། གནས་ཚུལ་ཁུངས་ལྡན་རེད་ཟེར་ཟེར། ཨ་ལས། ཡིན་ན་ཡང་ཟེར། པར་རེད་ཟེར། དེ་དངོས་གནས་རེད་ལབ་ཀྱི་འདུག་ཟེར། ཨ་ལས། ཁྱེད་རང་གིས་ང་ད་མ་སྲིད་པ་འདྲ་བོ་ཅིག་རེད་བསམ་གྱི་ཡོད་རེད་ད་ངས། ཁྱོད་རང་གིས་སྲིད་སྐོར་ལ་བཤད་མ་བཤད་ཁྱེད་རང་རང་དབང་རེད་ཟེར། མི་ཡིས་འདྲ་མི་འདྲ་བཤད་པ་ལ་མ་ལྟོས་རོགས་བྱེད་ཟེར། ང་མི་བཤད་མི་གང་བྱུང་མང་བྱུང་ལབ་པ་ལ་ལྟ་ན་ད་ང་བསྟན་འཛིན་ཡེ་ཤེས་ཉི་མ་ཤི་ཤག་རོ། བསྟན་འཛིན་ཡེ་ཤེས་སྐྱེ་དམན་ཨ་ནི་གཅིག་གཅིག་གི་སྤུན་ཀྱག་རེད་ལབ་ཡ་འདྲ་བོ་དང་དེ་འདྲས་ལབ་སྡོད་དུས་ཙམ་པ་ལ་རོ། བསྟན་འཛིན་ཡེ་ཤེས་ཀྱི་ཨ་མ་བེད་ཁོ་རང་ད་ག་ལ་བར་རྒན་གསོ་ཁང་ནང་ལ་བཞག་ཡོད་རེད་ལབ་ཡ་འདྲ་བོ་དང་དེ་འདྲས་ཀྱི་རྫུན་མ་བཤད་སྡོད་དུས་ཙམ་པ་དེ་དུས་ཙམ་པ་ངས་བཞག་ཚར་ད། བཞག་པ་ར་ཅིག་ཡིན་ན་ར་ད། ང་མི་བཤད་རྒྱུ་ལ་ངས་དངོས་གནས་ཁོ་རང་ང་ཨམ་ཅོག་དཔེ་མཐུག་པོ་རེད། དྲང་པོ་ལབ་དགོས་རོ། ང་ག་རེ་གོ་བ་ག་རེ་བཤད་ན་ངས་ཀྱི་ཅིག་ག་ལ་བ་རེད། ང་རང་གི་བསམ་དོན་དང་མ་སོང་ན་མ་འགྲུབ་པ་ཏོ་རོ་ངས་བཤད་ཀྱི་རེད་ད་རོ། འདི་ཡིན་དུས་ཙམ་པ་ལ་ཆབ་སྲིད་སྒང་ལ་སྐད་ཆ་བཤད་ཀྱི་ལབ་དུས་ང་ཚོ་སྤྱི་ཡོངས་ཀྱི་ཆ་ནས་གནད་འགག་ཅིག་ཐུག་གི་ཡོད་ན་མ་གཏོགས་རོ། ངས་ད་ག་ད་ལྟ་དེ་སྤེན་པ་ཚེ་རིང་དང་དེ་འདྲའི་སྐོར་འདྲ་བོ་དེ་བཤད་དེ་དེ་འདི་དང་གཅིག་འདི་དང་འབྲེལ་བའི་ཐོག་ནས་ད་ལྟ་ང་ཚོ་ཆབ་སྲིད་ཅིག་འགྲོ་བསྡད་ཀྱི་ཡོད་རོ། སྤྱི་བཏང་གི་petty politics ལབ་ཡོད་རོ། འོ་འདི་ག་ལ་ལག་པ་འཆང་གི་མེད་ལབ་དགོས་རེད་ད་ངས། ལག་པ་ཞེ་དྲག་འཆང་གི་མེད། ཡིན་ནའི་ནོར་འཁྲུལ་ཆེན་པོ་སྤེན་པ་ཚེ་རིང་གིས་ཡང་བོད་རྒྱ་མི་ཆ་ཤས་མ་རེད་ལབ་ཡ་འདྲ་བོ་དང་བོད་རྒྱ་མི་ཆ་ཤས་རེད་ལབ་ཡ་འདྲ་བོ་དང་མ་རེད་ལབ་ཡ་འདྲ་བོ་དང་དེ་འདྲས་ཀྱི་ཚིག་ཆེ་ཆུང་དེ་འདྲས་ཤོར་ཡོང་དུས་ཙམ་པ་སྐད་ཆ་གླེང་ཡོང་གི་རེད་ད། བཤད་མཁན་ཅིག་ཡིན་ན་རེད་བ། བཤད་ཡ་གི་འདོད་པ་བྱུང་སོང་ན་བཤད་མཁན་ཡིན་རེད་བ། དེ་འདྲས་ང་ཚོ་གནད་འགག་ཆེན་པོ་དེ་འདྲས་ཐུག་ན་མ་གཏོགས་རེད་བ། ད་ཆུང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 ་ཡོད་རེད་བ། གཅིག་རེད་གཉིས་རེད་གསུམ་རེད་ལབ་ཡ་དེ་འདྲས་རིགས་དེ་ངས་ལག་པ་འཆང་མེད་ལ། དེ་ད་མོ་ཁ་ཆེ་རེད་ཤག་དེ་ཤེས་ད་ག་རེ་རེད། བཀྲ་ཤིས་བདེ་ལེགས་ཞུ་ད། ཚང་མ་བཀྲ་ཤིས་བདེ་ལེགས། ལས་སླ་པོ་ཅི་ཡོད་མ་རེད་ད། ངེད་ཀྱི་ད་བེད་ཁོ་རང་། ངེད་ཀྱི། ངེད་ལ་གིཕ་མང་དྲགས་སྤྲད་འདུག་ལྕགས་ཐག་རྒྱ་ལྟར་གིཕ་གཏོང་ཅིམ། ངས་པར་འདི་བསྟན་འདུག་ད། Let me check. ཉི་མ་ཡ། ཆ་ཚང་མ་ཡ་ངེད་ལ་ཡ། ཉི་མ་རྟག་པར་ཁྱོད་འདི་ཡིན་ཁྱོད་འདི་ཡིན་ལ་མ་འདི་ལྟ་ཡོད། ང་ལ་གིཕ་རྒྱག་ཚན་ཡོད་ལེགས་བསམ་ཟེར། ད་མི་འདི་བས་གིཕ་འདྲ་བོ་གཏོང་ཡ་ཆེན་རེད། སོ་སོ་ལ་མ་རག་བར་དུ་རོ། སོ་སོ་ལ་མ་རག་བར་དུ་འདི་བྱས་རེད་ག་ལ་འོ་རེད། བྱས་རེད། ང་ཡིན་ལ་ད། ང་ཚོར་འདོད་པ་ཡོད་ཀྱི་ཅི་ང་འདུག་ད་ངས་ག་རེ་ང་ཡིན་ལབ་པ། འདི་ང་ཡིན་ཏེ། མའིག་དོ། སྐད་ཆ་བཤད་དུས་ཙམ་པ་ལ། དེ་ལ་ལྟ་ཡ་རེད་གོ་དེ་ཁུ་རོ་དེ་གོ། ཅི། བསམ་གཞིག་བྱ་ས་མ་རེད་ད། ཅ་ལག་ཉོས་ནས་ད་འདོད་གྲ་སྒྲིག་མང་བཞིན་བསྡད། དེ་མཚམས་བཞག་ཡ་མ་རེད་ཤག་ས། ཐད་གཏོང་བྱས་མཚམས་བཞག་གི་ལབ་གོ་མ་རེད་ད། པོ་ལི་ཊིག་སི་སྒང་ལ་བཤད་མཚམས་བཞག་གི་ལབ་གོ་རེད་ག་ད་རམ། མཚམས་བཞག་ཡ་ཕར་བཞག་ད་འདོད་མའིག་ད་ཚང་མ་ཉོས་ཤག་ཁྱོད་རང་ཁོ་ན་ཡ་ལ་འགྲོ་ནས་མའིག་ད་ཚང་མ་ཉོས་ཤག་ལ། མཚམས་བཞག་ཡ་རེད་མི་འདི། མཚམས་བཞག་ཡ་ཕར་རི་ཕར་བཞག་འགོ་ཚུགས་ཡ་གི་ཅ་ལག་ཚང་མ་ཉོས་ཤག་ཨ་ནི། མཚམས་བཞག་མཚམས་བཞག་ལ་ངན་ཚུལ་པའི་མི་ནས་ད་འུ་ར་འདུག་ད་ང་ནང་བཞིན་ཁ་སུབ་དེ་ད་དྲག་ས་རེད། ད་ང་ལོ་16་འགྲོ་སྟངས་ཆོད་ས་ད། བཞག་མ་ར། ད་ང་ཁ་ཅིག་བཞག་གི་ལབ་གོ་ར་ནི། སྐད་ཆ་བཤད་ཀྱི་མེད། མཚམས་བཞག་གི་ལ། དེ་མའིག་ད་དེ་དེ་ལྟ་ཡི་རོ། འདི་དེ་ལྟ་ཡི་རོ། ཨ་ནི་ཁྱེད་རང་ཚོ་སྐད་ཆ་གོ་རོ། སྐད་ཆ་གསལ་བོ་ཞུ་གོ་རེད། ཁ་ཆོད་ད། ད་ཁོང་ཁྲོ་ཟ་དུ་མོ་ལ་མ་ར་མོ་རང་ལ་རྔན་པ་ག་རེ་ཡོད། ངས་ཁྱེད་ལ་ཉོ་ར་བསམ་ཟེར་ག་དེང་སང་གིབ་ཉུང་མིན་ཏེ། སར་པ་རའི་སི་གིབ་འདྲ་བོ་ཅི་ཡང་མི་འདུག་སོ། མི་ཚེ་ནང་ལོགས་ལ་དང་པོ་མ་རག་པ་འདུག་ས་ར། བེ་ཤ་དཔེ་བཏང་གི་འདུག་ས། རྔན་པ་མང་ང་ཅིག་ཉུང་འདུག་ས། ད་ཆང་ས་ཅིག་བརྒྱབ་ཚར་ར་ས་ར། ལ་ད་ག་ག་གིབ་ཆེ་ཏིང་། ངས་གིབ་དེ་འདྲ་མང་པོ་སྤྲད་ཡོད་ད། སྤུ་གུ་ཆུང་ཆུང་སྙིང་རྗེ་བོ་ག་འདྲ་སྤྲད་དོ། ག་ཅི་ནི་ན། ཨ་མ་སྙིང་རྗེ་བོ་ཨ་མ། ཁ་ལ་ལྟ་གི་ཕ་གི་གཅིག་ལ་ཡོད་དུ་ངོ་ཡི་ཚ་མི་འདུག་སྐྱེ་དམན་ཆེ་བ་རུ་བ། དྲང་པོ་བཤད་ད་སུ་རེད་ཤག་སྤུ་གུ་ཡ། ཁོ་ལ་ན་སྤུ་གུ་ཁོ་བཀའ་དྲིན་གྱི་སྙིང་རྗེ་མོ་ཡོད་ཟེར། ད་ང་སྙིང་རྗེ་མོ་ལེ་མེད་ད། ངའི་ལ་ན་ང་ལ་རིག་ཡོད་ལེ། ཁོ་ལ་ན་ཁོ་ལ་རིག་ཡོད། ད་ང་གཉིས་སུ་རེད་ཤག་སྤུ་གུ། གལ་སྲིད་ང་ལ་རིག་ན་མི་འདས་ལའོ་ཀྱང་ལ། ང་ལ་རིག་འདུག་ན་ཡེས་ལབ་བྲིས་ཡ་ལོ། ད་ལྟ་ཚིག་ཏོ་ཧོ་དེ་བར་ན། ཉི་མ་སྐམ་པོ་ཡོད་དུས་ཙམ་པར་བསམ་བློ་བཏང་ང་ཁྱེད་རང་ཚོ། ད་ལྟ་ཡ་སྐམ་པོ་རྒྱག་པོ་ཡོད་ན་ཁོ་ཁ་ངོ་བཟོ་ལྟ་ད་ག་རང་རོ་ཡ། གདོང་པ་གི་ཕི་ཅར་ད་ག་རང་རོ། ང་ལ་རིག་ཟེར་ཟེར། ངས་བྱས་ཨ། ཨ་ནི། ཁྱོད་བསོད་བདེ་ཡིན་བསམ་ང་འདྲ་བོ་ར་བ། ང་ད་དཔེ་བསོད་བདེ་ཡིན་དངོས་གནས་ང་ཁོ་འདྲ་བོ་ར། གཞན་པ་སུ་རེད་ཟེར། ཡེས་ཟེར། དེ་ང་ལ་རིག་ཤག་ལབ་དགོས་རེད། ཡེས་ལབ་ན་ནོ། ཡེས་ནོ་ལབ་ན་ཁྱོད་རང་ལ་རིག་ཤག་ལབ་དགོས་རེད། ཡེས་གཉིས། ཡེས་ལབ་ན་ང་ལ་རིག་ཤག་ལབ་དགོས་རེད་ད། ཡེས་ལག་པ་གནམ་ལ་བཀྱག་གཅིག་པ་གཅིག་པ། ཨ་ནི། དེ། ནོ་ཟེར། ནོ་ལབ་ན་སུ་རེད། ཁྱོད་ལ་རིག་དགོས་རེད། ཡེས་ལབ་ན་ང་ལ་རེད། ང་ལ་གསུམ་ཆགས། ནོ་ལབ་ན་ཁྱོད་ཡིན་ད། ངས་གསུམ། བཞི། ངས་བཞི། ད་སུ་ལ་རིག་པ་དེ། ངའི་བུ་མོ་ལ་འདས་མ་འཁྲུངས་པ་ཞིག་ཤི་ཆི་དུས་ཁོ་ལ་རིག་ཤག་ང་ལ་རིག་ཤག་བོད་ས། བོད་དེ་གཅིག་གཅིག་ཟེར་རེད། ང་ལ་ལྔ་ཆགས་ས་ད་དྲུག་ཆགས་ད། ཁྱོད་རང་བཞི་ཆགས་དོ། བསྟན་འཛིན་ཡེ་ཤེས་ལ་རིག་འདུག་ས་དེ། ད་ལབ། དེ། རྟག་པར་ལས་ཀ་འགྲོ་ན་ན་སླེབས་འདུག་ས། ནོ་ས་ཁྱོད་ལ་རིག་འདུག་ས། ད་བདུན་བདུན་གཅིག་པ་ཆགས་སོང་། ད་བདུན་བདུན་གཅིག་པ་ཆགས་སོང་། བདུན་བདུན་གཅིག་པ་ཆགས་སོང་། ཡེས། བདུན་བརྒྱད་གཅིག་བྱས། བརྒྱད་བྱས། Thank you, thank you. གཅིག་པ་གཅིག་པ། གཅིག་པ། ཕྱི་མི་ཚང་ཐུགས་རྗེ་ཆེ། ད་ཁྱོད་ཚོ་དེ་yes no བྲིས་དང་YES། དེ་གཅིག་དེ་བས་ལས་ང་ལ་གཅིག་བྱེད་གཅིག་བྱེད་གཅིག་བྱེད་དགུ་དགུ་བྱེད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 ་ཡིན་ད་ཡིན་ད་མགྱོགས་པོ་མགྱོགས་པོ་བྲིས་དང་བཀྲ་ཤིས་བདེ་ལེགས། ཨ་མ་ལ་དཔེ་འདྲ་བོ་འདུག་ས་འདི་བརྩི་གོ་མ་རེད། Yes no བྲིས་དགོས་རེད། Yes no. Yes yes མ yes མ་ད། ཨ་མ། No no no. Yes no no no. དེ་yes ལ་དོ་ཆུ་ཆས་ཆུ་ཆས། ཨ་མ་ལ་རིག་ཤ་ལ་ཡ་དེ་ཚོ་ཡོད་མ་རེད། ཨ་མ་ལ་རིག་ཤ་ལ་ཡ་དེ་ཚོ་ཡོད་མ་རེད། ཧོ་རོ། No no ད་yes བྲིས་དགོས་རེད། ང་དགུ་ཆུ་ཤ་ས་ང་དགུ་ཆུ་ཁོ། ད་མགོ་ནས་བྲིས་ཡིན་ད། ད་མགོ་ནས་བྲིས་ཡིན། མགོ་ནས་མགོ་ནས་ཡིན་ད་མགོ་ནས། Yes no གཞན་པ་བྲིས་ན་རོ་ཁས་ལེན་མེད་ད། Yes no ད་མགོ་ནས་གཞི་ནས་ཡིན་ད། བསོད་ནམས་ཚེ་རིང་ནས་འགོ་བཙུགས་གི་ཡིན་ད། མ་རེད་ཡེ་ཤེས་དགེ་འདུན་ནས་ཡ་དེ་ཡིན་ད། No ལབ་ན་ང་ར། No ལབ་ན་ Yes ལབ་ན་ཁོ་ར་ད། No ལབ་ན་ང་ར། ཡིན་ད། མ་རེད་no ལབ་ན་ང་ཡིན། No ལབ་ན་ང་ཡིན། Yes. No ལབ་ན་yes ལབ་ན་མོ་རེད་ད། Okay. One, two, three. Okay. No, that means No མ་རེད་ང་རོ། No ང་ཡིན་ལ་ས། ད་ཚང་མ་རེད། ཨ་མ་you ལབ་ན་ཨ་མ་རེད་ད་ལོ། No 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 no. T ལབ་ན་ང་ཡིན་ད། ཡང་མིན་ན་T བསྟན་འཛིན་ཡེ་ཤེས། བསྟན་འཛིན་ཡེ་ཤེས། བསྟན་འཛིན་ཡེ་ཤེས་ར། TY བྲིས་ན་ང་ཡིན་ར། UG། UG UG ལབ་ན་ང་མ་རེད་ད། UG ལབ་ན་ག་ལ་བ་ར། U མ་རེད་U བྲིས་ན་ང་ར། U ལབ་ན་ང་ར་ད། आज खेलते हैं भाई, आज तो भाई खेलते हैं। This ཀ། Yes no ག་ལ་ཐག་ཆོད་ཡིན་ད་རོ། No ལབ་ན་ང་བྱས་རོ། Okay okay. ད་འདི་ག་ལ་བྲིས་ད། T དང་T དང་U བྲིས་ད། T ཆེན་པོ་བྲིས་ད། Y and U C. Okay. ཨོ་ཁེ། དེ་དོ། TY ལབ་ནས་བྲིས་ན་ང་ཡིན་ད། རོ། ཨ་ནི་UC ལབ་ནས་བྲིས་ན་མོ་ཡིན་ད། UC། TY། Yes no རྩིས་མེད་ད། TY དང་UC ག་ལ་རྩིས་ཡིན་ད། ཡིན་ད། ཤོག་རྒྱབ། ཡེ་ཤེས་ཆོས་སྒྲོན། ཨ་ཕ་ལ་རིག་འདུག་ཨ་མ་ལ་རིག་འདུག་ཨ་མ་ད་རྩ་སྤྲོ་འགྲོ་ཆ་ཤི་ཕ་ཁྱོད། TY གཅིག TY གཅིག་བྱས། ཐུགས་རྗེ་ཆེ། ཨ་མཚོ་བསྟན་དར་ལགས། གཅིག་ཐུགས་རྗེ་ཆེ། ལགས་སོ་པ་འདི་ལ། འོ་དེ་བསྟན་འཛིན་ཡེ་ཤེས་ལགས་དེ་TY། ཨོ། གཉིས་ཆགས་སོང་། འདི་རྗེས་ལ་ངག་དབང་ཚེ་རིང་ལགས་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ཡོ། བཀྲ་ཤིས་རྡོ་རྗེ་ལགས། བཀྲ་ཤིས་རྡོ་རྗེ། ནོ་རྩི་གོ་མར་ད། ནོ་རྩི་གོ་མར། ཡོ། བློ་བཟང་མཁས་མཆོག་ལགས་ཐུགས་རྗེ་ཆེ། ད་ག་ཚོད་ཆགས། ག་ཚོད་ཆགས། ལབ་ས། ལབ་ལབ་ན་ག་འདི་ལོ། ལབ་ལབ་ན་འདྲ་མ། བོད་ལ་བ་ས། ཡོ། ཙ་བློ་བཟང་ཁ་ཡོ་ཐུགས་རྗེ་ཆེ། ཡེས་རྩི་གོ་མར། TY བྲིས་ཨ། ང་ལ་ཡིན་ན་ང་ལ་ཡིན་ན། ཡོ། T བྲིས། T བྲིས་ན་ང་རེད། T ལབ་ན་T། TY བྲིས་ན་ང་རེད་ད། TY དེ་བསོད་ནམས་ཉི་མ་ལགས་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། UATY ཁྱད་པར་དེ་ཡོད། ངའི་བུ་མོ་ང་འདྲ་བོ་འདུག་ས་དེ། ཨོ་རྒྱན་བསྟན་འཛིན་དོན་གྲུབ་ལགས་ཐུགས་རྗེ་ཆེ་གནང་། ཡུ། དེ། ཨོ། དུར་པ། གནམ་ས་དུར་པ་གནམ་ས་དུར་པ་གནམ་ས་དུར་པ་གནམ་ས། Thank you, thank you. TY TY TY། དེ་བསོད་ནམས་བསོད་ནམས་ལགས་ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ཁྱོད་ཚེ་རིང་བཀའ་ཤོག་བླ་མེད་སྐྱབས། ཡ། སྐལ་བཟང་ལགས། སྐལ་བཟང་ལགས། བློ་བཟང་ཚེ་བརྟན་ལགས། ཡ། བློ་བཟང་བློ་བཟང་ལགས་ཁྱོད་ཚེ་རིང་བཀའ་ཤོག་ཁྱོད་མ་ཤི་བར་དུ་མ་ཤི་བར་ཤོག་དངོས་གནས་ཁོ་རང་ཚེ་ནད་མེད་ཚེ་ཐུང་། ད་ནི་ང་དང་པོ་འདུག་ལ། ཨ་ནི་ང་དང་པོ་འདུག་ད་ངས་ག་ཅིག་བྲིས་ཀྱི་ཡོད་དང་པོ། དོ། ཡུ། ཡུ། མི་ཚང་མ་བུ་མོ་ལ་དགའ་མཁན་རྐྱང་རྐྱང་རེད་ད། བུ་མོ་ང་ལ་འདྲ་ཡོད་རེད་ཅེས་རེད། ང་ལ་འདྲ་རེད་ང་ལ། དགེ་བཤེས་SD ལགས་ཐུགས་རྗེ་ཆེ་གནང་། བློ་བཟང་བློ་བཟང་ལགས་ཐུགས་རྗེ་ཆེ་གནང་། ངས་ཀོ་པི་ཤེས་ཡོད་མ་རེད། ཁྱོད་རང་ཁྱོད་རང་མ་འདྲ་ལབ། སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། བླ་མ་སྐྱབས་ལགས་དངོས་གནས་གསུམ་ཁྱོད་རང་བླ་མས་སྐྱབས་པ་ཤོག་ཆེ། PC ཨ་བུ། ཤོག་ཨ་ཁྱོད། ཨོ་རིན་ཆེན་ཚེ་དབང་ལགས་ང་ལག་པ་གཉིས་ཐལ་མོ་སྦྱར་ནས་ཐུགས་རྗེ་ཆེ་གནང་། བློ་བཟང་བློ་བཟང་ལགས་ཐུགས་རྗེ་ཆེ་གནང་། ངའི་བུ་མོ་ང་འདྲ་བོ་འདུག་ཨ། ངའི་བུ་མོ་ང་འདྲ་བོ་འདུག་ངའི་བུ་མོ་ང་འདྲ་བོ་འདུག་ཨ། འདི་སྐད་ཆ་འདི་རེད་ད། ཨོ་འཆི་མེད་ཚེ་དབང་ལགས་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ད་ལྟའི་ང་མང་འདུག་ལ། ཡོད་མ་ཡོད་མ་ཡོད་མ་ཡོད་མ། ཡུ་བཀྲ་ཤིས་ལགས། ཡུ། ཨོ་རིན་ཆེན་ཚེ་དབང་ལགས་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། བསྟན་འཛིན་ཡེ་ཤེས། ངའི་བུ་མོ་ང་འདྲ་བོ་འདུག་མོ་འདྲ་བོ་འདུག་འོ་འདི་རེད་ད་ད་ད། བློ་བཟང་ལགས་ཐུགས་རྗེ་ཆེ། བསོད་ནམས་ལགས་ཐུགས་རྗེ་ཆེ། སྙིང་ཐག་པ་ནས་ཐུགས་རྗེ་ཆེ། སྙིང་ཐག་པ་ནས། 50-50རེད་ཤག་ས། 50-50འཛི་གི་མ་ལ་ཤར་ད། ཡུ། ད་ཆུ་ཐ་ར་མ་ར་ཤ་འོར་འགྲོ་ན་ཁྱེད་ར་ཤོར་ཡ་ཤ། ཕ་རྒྱུད་འཁོར། འོར་འགྲོ་ན། ད། ད་ང་ཚོ། 5 more minutes, 5 more minutes མེད། 5 more minutes མེད། ད་གྲངས་ཀ་ཆུ་ཚོད་ཀྱི་འདི་ནང་ལ་ཨོ་བློ་བཟང་དཔལ་ལྡན་ལགས་ཐུགས་རྗེ་ཆེ་གནང་། TY TY བྲིས་རོགས་བྱེད། TY། Okay. ད་འདི་ཡིན་ད། TY ལེས་ཡང་རྒྱུ་ལེས། བསྟན་འཛིན་བྱང་ཆུབ་ལགས་ཐུགས་རྗེ་ཆེ་གནང་། དེ་རིན་ཆེན་ཚེ་དབང་ལགས་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། འོ་ཡ་དོན་གྲུབ་སྒྲོལ་མ། ཁྱེད་རང་ག་ཅི་དེ་རོ། འདི་རེད། བུ་མོ་ལ་ཡ་དེ་རོ། གདོང་པ་ད་ག་དང་པོ་ལྟ་རོ། ཨ་འདི་རྗེས་ལ་རོ། མིག་གི་འཇོན་ཐང་ལ་ལྟ་འགྲོ་གི་རེད་ལབ་ཡོད་དོ། དེ། TY ཡང་རྒྱུ་ལེས་ག་ལེ། བཀྲ་ཤིས་བཀྲ་ཤིས་མགོན་པོ། དེ་དོན་གྲུབ་སྒྲོལ་མ། TY གཅིག་འདི་རྗེས་ལ་ཁེར་རྐྱང་གི་འགྲོ། གཅིག་དེ་ཡིན་དུས་ཙམ་པ་ཁྱེད་རང་ངས་ལབ་ཚར། ངས་བུ་མོ་ལབ་ཡ་དེ་ལ་དང་པོ་ག་འདྲ་འགྲོ་གི་རེད། དེ། འདན་མ་བྱམས་པ་བཀྲ་ཤིས། འདན་མ་ཨ་ཧ་ཧ། བུ་མོ་བསྟན་འཛིན་ཡེ་ཤེས་ལ་འདྲ་འདུག་ས། དེ། ཡུ། ཨོ་ཡུ་ཐུགས་རྗེ་ཆེ་རེད། དེ་ཡུ་ད་དེ་ཨུ་གེ་ཆུ་རེད་དོ། ཁོ་གཉིས་འདྲ་ཡ་མ་དེ། ཐོབ་གི་རེད་ཆེ་ཨ་མ་ཚོ། དེ། ཚེ་དབང་ངས་གཅིག་ལབ་འོང་། ད་ངས་ལོ་རྒྱུས་དེ། དེ། དེ། ད་ང་གྲངས་ཀ་ཆུ་ཚོད་ཡིན། འདི་ནང་ལ་བསྟན་འཛིན་ཡེ་ཤེས་ཆུ་ལི་ཡོད། གྲངས་ཀ་ཚེ་གྲངས་ཀ་ཚེ་ཡོད། གཅིག་དེ། གཉིས། ཡུ་ཡུ་ཡུ་ཡུ། Where is you? བཞི། ལྔ། ཡུ་ཡུ་ཡུ། Oh yes. བློ་བཟང་བློ་བཟང་ལགས་བློ་བཟང་ལགས། ཡུ་ཡུ་ཡུ་ཡུ། དེ་དེ་དེ། ཡེ། ཡུ། ཡུ་please ཡུ། དགུ། བཀྲ་ཤིས་མགོན་པོ་ལགས་ཐུགས་རྗེ་ཆེ། Here we go. ད་ག་ཚད་ལྷག་མི་འདུག་དེ། གཅིག་UC་གམ་ཆ་ཚར་དེ་TY་གམ་ཆ་ཚར་ད་དེ་ངའི་ཡུ་འགྲོ་དེ་ཞིག་དེ། ད་ང་ཚང་མ་ལོ་སྙིང་ངེད་ཀྱི་ཡུ་སཔོར་ཊར་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལ་ཨ་ནི། Instagram follow བྱེད་རོགས། Follow བྱེད་རོགས་གྱིས། Follow་ག་བ་Instagram་གི་འདི་སྟོན་དང་ཁྱེད་རང་པར་སྟོན་དང་ག་བ་དང་། ཨོ། ཁྱེད་ཚོ་ཡག་པོ་ད་མི་འདུག་དྲང་པོ་མི་འདུག་ཨ་མ་འདྲ་གི་ཡིན་ཆེ། དྲང་པོ་མི་འདུག་ཁྱེད་ཚོ་བུ་མོ་རྣམ་པ་མཛེས་པོ་འདྲ་བོ་ཅིག་མཐོང་རོགས་ལམ་སང་ཁྱེད་ཚོ་མར་འདྲ་བོ་བཞུར་འགྲོ་འདུག་བུ་དེ་ཚོ་ཡག་པོ་མི་འདུག་ངའི་སྐྱེ་དམན་རེད་ད་ཁོ་རེ་མིག་སྡུག་ཅག་མ་ལྟ་མ་གཏོགས་པི་འདི་ལ་རེད་ད། བ་བི་གི་མ་ག་ས་བ་བི་གི་བསམ་པ་ཨ་ལེ་སམ་མཱན་ཧེ་ས། ཁྱོད་མཐོང་གོ་མ་ཟ་མི་ང་ཚོ་ཏུ་རུ་མཐོང་གོ་མ་བ་བི་གི་སམ་མཱན་ཡིན་ས། ད་འདོད་ཡུ་ཡུ་འགྲོ་འདི་ཅག་ཨ་མ། Thank you so much ལོ། ངའི་ཡུ་ཚོ་ལ་དེ་ཧའི་བའི། ཨ་ཡོ། Here. Miss Yaktoing. ཨོ། དེ་ངའི་བསམ་པ་འགྲོ་ཡོད་ག་ ད་ད་རེས་གཞས་ཤིག་བཏང་ད་གཞས། ཁྱེད་ཚོ་གཞས་བཏང་ཞེས་དེ་རིང་ཁྱེད་རང་ང་ཐོབ་ཆེ་བ་དཔེ་དགའ་སྙིང་ཐག་པ་ནས་གཞས་བཏང་ཁ་བཏང་། ཏེས་ཀོ་ངའི་YouTube་ག་ལ་འདི་བཟོས་ན་མིའུ་ཛིག་འདི་གང་དང་། འདི་ཡོད། Tibetan song བོད་གཞས་ཤིག་བཏང་ཡོད་ད། ཁྱོད་ད་ལ་ལ་ཡི་དེ་ཁྱེད་ཚོ། ཁྱོད་རང་གང་མ་རེད་མ་རེད་མི་ང་ཤིང་མེད་ད། ཁྱེད་སང་ཨ་ལ་ལ་ཡི་དེ་འདི་ག་རེ། འོ་འདི་ག་རེ། སྐལ་བཟང་ལགས་བྲིས་ཤིག་ད་མེད་པའི་ཡི་གེ། ད་སྐད་བཤད་དུ་བོད་སྐད་ལ། མ་མ་number one. Yes. མ། མ་ལ་ཤ་ད་མ་ལ་དེ་སུ་གང་ཅིག་གི་དེ་བྱ་དགའ་ཀོའི་ནི་ལེ་སག་ཏ་ལ་ཤ་ད་ཨ་མ་ཨ་མ་ལ་དེ་ག་དུས་ན་ས་ཆ་སུ་གང་ཅིག་ལེན་ཐུབ་མ་ཀྱུང་ཀི། མ་ཧ་མེ་ཤ་གྷི་རེཊ་ཧོ་ཏེ། ག་འདི་རེད། འདི་རེད། ཧ་མ་སེ་མེད། Imagine if manufacturing automation looked simple. བོད་སྐད་བཤད་ད། ངའི་མའིག་ག་ད་ང་། གཞས་བཏང་ཡིན་ད་མའིག་ག་བཏང་ཡིན་ད། ཚང་བླ་མ་ག་ཅིག་བཏང་གིན་པའི་རྟེན་འབྲེལ་བཟང་པོ་ལ་ལས། ཚིག་ཤིང་མེད། ཚིག་ཤིང་མེད། ག་འདི་རེད། སྐལ་བཟང་ལ་ལ་ཡི་ག་ད། མ་རེད་མ་རེད་འདི་ད་ང་སྐུ་ཚེ་བརྟན་བཏང་། སྐུ་ཚེ་བརྟན། སྐུ་ཚེ་བརྟན་བཏང་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་ནས་བཏང་ར། འདི་རེད། མ་རེད་འདི་རེད་བ། འདི་རེད། Hello, hello. ཧེ་ལོ་ལ་ལ། Check, check, check. ཡོང་མི་ད། Check, check. Okay. གོ་གི་མི་འདུག་ས་སྐར་མ་གཅིག་པ། སྐར་མ་གཅིག་པ་གོ་གི་མི་འདུག་ས་ག་ཅི་སོ། གོ་འདུག་གས་སྐད་འདུག་གས། སྐད་གོ་འདུག་ཨ་ཅེ་ལ། སྐད་མི་འདུག་ས་ག་ཅི་རེད། I don't know. སྐད་འདུག་གས། Yes. སྐད་མི་འདུག་སྐད་མི་འདུག་འདི་ཅི་ད། Light up ཅི་ད། No sound, no sound. ཧེ། No voice. Why? འདི་ནི་འབྲེལ་བ་ཡོད་མ་རེད། Hello, hello. མའིག་དེ་ལ་ཇོན་བྱས་མ་ར། I don't know. སྐད་གོ་འདུག་སྐད་གསལ་པོ་མི་འདུག་ས། ཨོ་ཁེ། ཁྱེད་ཚོ་མར་བཞག་རོགས། ཡང་བསྐྱར་ཡོང་ངེས་ཡིན་ད་ད་ལྟ།